སྔ་དྲོ་བདེ་ལེགས། ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད། ཨ་ནི། ད་ཁྱེད་རང་ཚོ་གློག་བརྙན་བསྟན་འཛིན་ལབ་ཡོད་རེད་བ། བསྟན་འཛིན་ལབ་ནི་གློག་བརྙན་ཅིག་སླེབས་ཀྱི་ཡོད་རེད་བ། ད་དེ་སང་ཉིན་གནངས་ཉིན་ཀ་སླེབས་ཀྱི་ཡོད་རེད། གཏམ་བཟང་ཅིག་ལ་ཊི་ཀེ་ཊི་ད་ཕལ་ཆེར་sold out ལབ་ཡོད་རེད་བ། ང་ཚོ་གི་དེ་ལྟད་མོ་དེ་གི་ཨ་ནི་གློག་བརྙན་དེ་གི་ད་ཊི་ཀེ་ཊི་ཅིག་ཡོད་རེད་བ། ཨ་ནི་Eventbrite ལབ་ཡོད་རེད་བ། Eventbrite གི་ཊི་ཀེ་ཊི་ག་ལ། ད་ཊི་ཀེ་ཊི་དེ་ཕལ་ཆེར་དངོས་གནས་ཧོལ་ཁེངས་འགྲོ་འདུག་ས། རྫོགས་ཚར་བ་དང་གཅིག་པ་འདྲ་བོ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཅིག་མང་པོ་ལྷག་ཡོད་ས་མ་རེད། Almost sold out ལགས། Thank you. སཔ་པོར་ཊི་བྱས་པ་ལ་ཐུགས་རྗེ་ཆེ། རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ། རེད་བ། དེ་ཡི་སྤྱི་བཏང་གི་རྒྱབ་སྐྱོར་དེ་ད། མ་འོངས་པ་ལ་བོད་ཀྱི་གློག་བརྙན། བོད་ཀྱི་ལོ་རྒྱུས། བོད་ཀྱི་རྩ་དོན་སྐོར་ལ་ཨ་ནི་ཅིག་ཁེ་ན་ཌ་འཛམ་བུ་གླིང་གི་སྡིངས་ཆ་ཁོ་རང་སྒང་ལ་ཨ་ནི་བོད་ཀྱི་གནད་དོན་འདི་ཡར་སླེབས་ཐུབ་ཡ་དང་དེ་འདྲའི་གི་ཨ་ནི་སྨོན་ལམ་རྒྱག་གི་རེད་བ། ཨ་ནི་གློག་བརྙན་གྱི་ཨ་ནི་ལམ་ནས་ད་ང་ཚོ་དཔེར་ན་འདྲ་བོ་ཡིན་ན་Seven Years in Tibet། སྐུ་མདུན། འདི་ནང་བཞིན་གྱི་ད་གློག་བརྙན་མང་པོ་ཅིག་ཧོ་ལི་ཝུཌ་གི་གློག་བརྙན་མང་པོ་ཅིག་བཟོས་ཡོད་རེད་བ། འདི་ནང་བཞིན་གྱི་ཨ་ནི་ད་ཁེ་ན་ཌ་ནས་ད་རིང་དང་པོར་ད་གློག་བརྙན་ལབ་དགོས་རེད་བ། ཁེ་ན་ཌ་ཨ་ནི་བོད་སྐད་ནང་ལོགས་ལ་བོད་པའི་གི་སྐོར་ལ་བྱས། ཨ་ནི་བོད་སྐད་ནང་ལོགས་ལ་ཨ་ནི་ད་གློག་བརྙན་དང་མ་སོང་ན་ད་རིང་དང་པོ་འདྲ་བོ་ཅིག་ལབ་དགོས་རེད་བ། ཌོ་ཀུ་མེན་ཊི་རི་གཅིག་གཉིས་ཅིག་བཟོས་ཡོད་རེད། ཡིན་ནའི་གློག་བརྙན་རང་ལབ་དགོས་རེད་བ། མུ་བི་རང་ད་ད་རིང་དང་པོ་འདྲ་བོ་ཅིག་རེད། འདི་བོད་སྐད་ནང་ལ་རེད་བ་ཡ། ཡང་མུ་བི་ནང་ལ་དབྱིན་ཇི་སྐད་དང་དེ་དབྱིན་ཇི་གི་ཐོག་ནས་རྒྱག་ཡང་བོད་སྐད་ཐོག་ནས་ཚུར་བསྒྱུར་དེ་འདྲའི་གང་མ་རེད། བོད་སྐད་རང་གི་ཐོག་ནས་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་མི་མང་མང་པོ་ཅིག་རྒྱབ་སྐྱོར་བྱས་ཤག་ཨ་ནི་ཡང་འདི་བར་ལ་ཁ་ཤས་ཡང་ཅིག་ག་ལབ་དགོས་རེད་ད། ཀླད་པ་ཆུང་དྲགས་ནས་ག་དུས་ཡིན་ན་ག་དུས་ཡིན་ན་ཨ་ནི་ཅིག་ག་རེ་ལས་ཀ་ག་རེ་བྱེད་པ་ར་ཅིག་ཡིན་ན་ཆུང་ཆུང་ལས་ཀ་ཆུང་ཆུང་ཆེན་པོ་ག་རེ་བྱེད་པ་ར་ཅིག་ཡིན་ན་ཚང་མ་ཅིག་བོད་པའི་གི་ཆབ་སྲིད་མཉམ་དུ་མཐུད་བསྡད་མཁན་ཅིག་འདུག་བ། དེ་ཚོ་ང་ཀླད་པ་ཆུང་ཆུང་ཞིག་མཐོང་གི་ཡོད་རེད་བ། སྤྱི་བཏང་གི་ང་ཚོའི་གི་སྤྱི་ཚོགས་སྡིངས་ཆ་འདི་ག་ལ་བསྟན་འཛིན་ཞིག་གིས་ད་རིང་འདི་སྐད་བཤད་ཀྱི་ཡོད་རེད། དམིགས་བསལ་གྱི་གློག་བརྙན་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་དུས་ཙམ་པ་ལ་ཨ་ནི་གློག་བརྙན་འདིའི་ནང་ལོགས་ལ་ཁེ་ན་ཌ་གེམ་ཐིའོ་རི་ལབ་ཀྱི་རེད་བ། གེམ་ཐིའོ་རི་ལབ་དུས་ཙམ་པ་ལ་ཆེན་པོ་ཞེ་པོ་རེད་རོ། ཁེ་ན་ཌ་ནང་ལོགས་ལ་གློག་བརྙན་ག་ཚོད་ཡོང་གི་ཡོད་ན་90%ཁོ་ཚོས་ཉོ་འགྲོ་གི་ཡོད་རེད། ཁེ་ན་ཌ་ལ་གློག་བརྙན་བཟོ་མཁན་རྒྱ་མི་ཡོད་རེད། ལུང་པ་འདྲ་མ་འདྲ་གློག་བརྙན་བཟོ་མཁན་སྟོབས་ན་འདི་ཡོད་རེད། འདིའི་ནང་ནས་གློག་བརྙན་ག་རེ་བཟོས་ནས་ཌིས་ཊི་བིའུ་ཊར་འདྲ་བོ་ལབ་དགོས་རེད་བ། འོ་འདི་ཕྱི་རྒྱལ་གྱི་འདི་ཆགས་བསྡད་ཡོད་རེད། འདི་ཕྱི་རྒྱལ་གྱི་ཆགས་དུས་ཙམ་པ་ལ་འདི་ཁོང་ཚོས་ཀྱི་90%ཉོ་འགྲོ་གི་ཡོད་རེད། ད་ཁོང་ཚོ་ང་ཚོས་ཀྱི་གློག་བརྙན་སྒང་ལ་སྐད་ཆ་བཤད་དུས་ཙམ་པ་ལ་ཨ་ནི་བར་ལ་ཡང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་བསྡད་མཁན་དེ་འདྲ་ཁ་ཤས་ཅིག་གིས་ཡང་ལམ་སང་སྐད་ཆ་ཚང་མ་སྤེན་པ་ཚེ་རིང་དང་འབྲེལ་བ་ཐོག་ནས་ཡང་ཅིག་དར་ནག་ཚོ་གི་བསམ་བློ་བཏང་ཤེས་མི་འདུག་བ། རྒྱ་ཆེ་ས་ལ་རེད་བ། དར་ནག་མང་པོ་ཅིག་ལབ་དགོས་རེད་བ། ཀླད་པ་ཆུང་ཆུང་དར་ནག་མང་པོ་ཅིག་གིས་ཨ་ནི་བསམ་བློ་བཏང་ཤེས་མི་འདུག་ད་དྲང་པོ་ལབ་དགོས་རེད་བ། ཐབས་སྐྱོ་བོ་ག་ཚོད་རེད། བར་ལ་ཞེ་པོ་བྲིས་ང་ལ་སྡུག་ཅག་བྲིས་ཡིན་བསམ་གྱི་ཡོད་རེད། ང་ལ་སྡུག་ཅག་བྲིས་ན་ག་རེ་ཡོད་རེད། ཁྱོད་རང་ཚོ་གིས་ད་ལྟ་བར་དུ་ལོ་གསུམ་བཞི་ཅིག་ང་ལ་སྡུག་ཅག་ལབ་བསྡད་རེད། ང་འགྱུར་བ་འགྲོ་འདོད་འགྲོ་མི་འདུག་ར། ང་ལ་འགྱུར་བ་འགྲོ་གི་མ་རེད། ཁྱོད་ཚོ་ང་ལ་སྡུག་ཅག་ལབ་ཡིན་བསམ། ངས་ལེན་རོགས་བྱེད་དགོས་མ་རེད། ངས་ཁ་སང་ལབ་པ་ནང་བཞིན་རེད་ར། ཁྱོད་རང་ཚོ་གིས་ང་ལ་སྡུག་ཅག་ལབ་རེད། ང་ལ་ཕོག་ག་བྱེད་ན་ཨ་ནི་ཁྱོད་རང་ཚོ་གི་དོན་དག་འགྲུབ་དགོས་ར། ང་མ་ཕོག་ན། ཁྱོད་རང་ཚོ་གི་ད་ལྟ་བར་དུ་ལབ་དེར་སྟོང་པ་སྟོང་རྐྱང་ཆུ་ནང་ལ་ཏུ་རི་བཏང་བ་ནང་བཞིན་རེད། རོ། འདི་ཡིན་དུས་ཙམ་པ་ལ། ད་རིང་འདི་ལ་ང་ལ་སྡུག་ཅག་ལབ་ཡིན་བསམ། ཡིན་ཡང་སྤྱི་པ་དེ་ལ་བོད་སྤྱི་པའི་གི་རྩ་དོན་གྱི་ཆེད་དུ་ཅིག་ལྟད་མོ་ཅིག་བཟོས་ཡོང་དུས་ཙམ་པ་ལ་ཨ་ནི། འདི་ལ་ད་ཁྱོད་རང་ཚོ་གི་མཐོང་ཆུང་བྱེད་དགོས་རོ། རོ་ཡ། ང་ ལྟད་མོ་ལ་སཔོར་ཊི་ཡོད་ཟེར། ཁྱེད་རང་ལ་སཔོར་ཊི་མེད་ཟེར། ང་ལ་སཔོར་ཊི་མེད། ང་ལ་སཔོར་ཊི་བྱེད་རོགས་བྱེད་ལབ་ཀྱི་མེད། ངས་ཁྱེད་རང་ཚོ་ལ་རེད་བ་ཡ། དྲང་པོ་ལབ། ང་ལ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཀྱི་མེད་ད། གོ་ནོར་ཐེབས་ནས་དཔེ་ཀླད་པ་ཆུང་ཆུང་དེ་འདྲ་འདུག་ཨ། དར་ལྕོག་ནག་པོ་འཁྱེར་ར། ཨ་ནི་མི་གིས་ག་རེ་ལབ་ལབ། སྐད་འབོད་རྒྱག་ག་རྒྱུགས་ལབ་ན་སྐད་འབོད་རྒྱག་ག་འགྲོ། ཨ་ནི་ཅིག་དེ་འདྲས་ཀྱི་མགོ་མ་ཚོས་མཁན་དེ་འདྲས་ལབ་དགོས་རེད་བ། རྒྱལ་བའི་གི་ཨ་ནི་སྐུ་ཚབ་དོན་གཅོད་ཁང་ནང་ལོགས་ལ་ངོ་རྒོལ་རྒྱག་ག་རྒྱུགས་ལབ་ན་དོན་གཅོད་ཁང་ནང་ངོ་རྒོལ་རྒྱག་ག་འགྲོ། བོད་གཞུང་ལ་ངོ་རྒོལ་རྒྱག་ག་རྒྱུགས་ལབ་ན་བོད་གཞུང་ལ་ངོ་རྒོལ་རྒྱག་ག་འགྲོ། ག་བ་ལ་ཧ་གོ་གི་ཡོད་མ་རེད། ཟ་ས་སྡོད་ས་དཔྲལ་ཀོ་ལ་བསྡད། མིག་ལ་ཐལ་བ་ཤོར་མཁན་གྱི་མི་དེ་ཚོ། དོན་དག་འོ་འདི་རེད་ད། བསྡད་ས་དེ་དཔྲལ་ཀོ་ལ་བསྡད། མིག་ལ་ཐལ་བ་ཤོར། རོ། ཁྱད་པར། ཨ་ནི་རྒྱ་གར་གྱི་ལབ་ཡོད། जिस थाली में खाता है उसमें तू खाता है། རོ། འོ་འདི་འདྲ་ཡིན་དུས་ཙམ་པ་ལ་ང་སྙིང་རྗེ་གོ་ད་རོ། ཁ་ཤས་ཀྱིས་ཅིག་ཞུ་ནག་པོ་བྲིས་ཡོད་ཀྱི་རེད་ཤག་ལྟད་མོ་ལྟ་ག་མ་འགྲོ་ཟེར། མ་འགྲོ་ན་མ་འགྲོ་གང་དགོས་ཀྱི་མི་འདུག་མ་རེད། ལྟད་མོ་གློག་བརྙན་ད་ལྟ་ཅིག་ཡོད་རོ། འོ་འདི་ལྟ་ག་མ་འགྲོ་ཟེར། ལྟ་ག་འགྲོ་རྒྱུ་ཡོད་མ་རེད། གང་ཡིན་ཟེར་ན་བོའི་ཀོཊ་བྱེད་དགོས་རེད། གང་ཡིན་ཟེར་ན་བསྟན་འཛིན་ཡེ་ཤེས་ལ་ཞུ་ནི་རེད། བསྟན་འཛིན་ཡེ་ཤེས་པེ་ཤ་བཟོས་བཟོས་ཚར་རོ། རོ། བསྟན་འཛིན་ཡེ་ཤེས་ཀྱིས་མུ་བི་འཁྲབ་ནས་པེ་ཤ་བཟོས་བཟོས་ཚར། གོ་ཚོད་ཟེར། ངས་པེ་ཤ་བཟོས་དུས་ཙམ་པ་ལ་རོ། ཇ་མ་སྤྲོད་ནས་སྒོ་ང་ལེན་མཁན་ཅིག་ཡོད། སྤེན་པ་ད་ལྟ་ང་ཚོ་བྱང་ཨ་མེ་རི་ཁའི་གི་དོན་གཅོད་ཀྱི་ཇ་མ་སྤྲོད་ནས་སྒོ་ང་ལེན་གྱི་འདུག་འདི་ནང་བཞིན་རོ། ངས་ལེན་ནས་རོ་ཟ་ཚར་ཚང་མ་རོ། འདི་ཡིན་དུས་ཙམ་པ་ལ་ཁྱོད་ཚོ་ང་ལ་གནོད་སྐྱེལ་དགོས་བསམ་ན་ངས་ཁྱོད་ཚོ་འདྲ་བོ་ཅིག་ཡོད་རེད་བསམ་ནས་རོ། གནོད་སྐྱེལ་མཁན་ཅིག་ཡོད་རེད་བསམ་ནས་རོ། ངས་དྲི་མ་ཁ་བཅུག་མ་རེད། ང་ལ་ཡོད་སྐྱོ་གི་གཅིག་ཡོད་ན་ངས་ཁྱོད་རང་ཚོ་ལ་དྲི་མ་ཁ་བཅུག་མ་རེད། གོ་ཚོད་ཟེར། འདི་ཡིན་དུས་ཙམ་པ་ལ། གློག་བརྙན་ལྟ་ག་མ་ཡོང་ན་མ་ཡོང་རོ། ང་ལ་ཁྱད་པར་ཅི་སྒོར་མོ་གཅིག་ཁྱད་པར་ཡོད་མ་རེད་རོ། དྲང་པོ་ལབ་འོ་རོ། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་ད་ལྟ་དེ་གློག་བརྙན་ལབ་ཡ་འདི་ག་རེ་ལབ་དགོས་ལབ་ན་ངེད་ཀྱི་སྒེར་གྱི་སྐད་ཆ་བཤད་དགོས་མ་རོ། བོད་སྤྱི་པའི་གི་ཆེད་དུ་ཨ་ནི་ཕྱི་ལོགས་མི་དེ་ཚོས་ཀྱི་བོད་ལ་རྒྱབ་སྐྱོར་བྱས་ནས་བོད་པའི་གི་སྐོར་ལ་ཨ་ནི་གློག་བརྙན་བཟོ་ཡ་དང་བོད་པའི་གི་དྲིལ་བསྒྲགས་བྱེད་ཡ་དང་དེ་འདྲ་ལ་དང་དུ་བླངས་ནས་པེ་ཤག་བཏང་རྒྱུ་བཏང་དུས་ཚོད་བཏང་འགྲོ་སོང་བཏང་མི་འདུག་དུས་ཚོད་བཏང་ནས། དེ་འདྲའི་གི་ཨ་ནི་བོད་པ་ལ་དོ་སྣང་བྱེད་དགོས་རེད། ཨ་ནི་སོར་སྒམ་པ་ཁ་ཤས་ཅིག་གིས་ཡང་ག་འཇུ་མ་འཇུ་བྲིས་ཀྱི་འདུག་སྡུག་རུས་ངན་ཚད་བྲིས་ཀྱི་འདུག་སྡུག་རུས་ངན་ཚད་བྲིས་ན་རོ། ཨ་ནི་སུ་ལ་ཕན་གོ། མ་རྩ་ནས་དྲང་པོ་ལབ་གོ། སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་དེ་ཚོ་ལ་ཕུགས་རྒྱང་གི་བསམ་བློ་དེ་ཡོད་མ་རེད་ད། ཧ་གོ་གོ་ར། འདི་ཕྱིན་ད་ང་ཚོ་རྙོག་དྲ་ཆགས་བསྡད་གོ་ར། ཕུགས་རྒྱང་རིང་པོའི་གི་བསམ་བློ་དེ་མེད་ཙང་། འདི་རྙོག་དྲ་ཆགས་གོ་ར། དེ་ཡིན་དུས་ཙམ་པ་ལ་དཀའ་ངལ་ད་ག་རང་རེད་དེ། ང་ཚོ་བར་ལ་གཞན་པ་དཀའ་ངལ་གང་དགོས་བྱས་ཡོད་མ་རེད་ད། བསམ་བློ་བཏང་སྟངས་ཀྱི་དཀའ་ངལ་རེད། ལྷག་བསམ་འཁྱེར་སྟངས་ཀྱི་སེམས་པ་ནང་ལ་ལྷག་བསམ་དང་དྲང་བདེན་འཁྱེར་སྟངས་ཀྱི་དཀའ་ངལ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ། ངས་དེ་ལ་བོད་སྤྱི་པའི་གི་ཆེད་དུ་ཨ་འདྲའི་གློག་བརྙན་ཅིག་བཟོས་ཡོད་རེད། གློག་བརྙན་དེ་ཁོ་རང་ཅིག་གི་ག་ལབ་དགོས་རེད། ག་འདྲས་ཡོང་གི་ཡོད། ག་རེ་ཡོང་གི་ཡོད། འདི་ང་ཚོས་ཧ་གོ་གི་ཡོད་མ་རེད། གློག་བརྙན་འདི་ག་འདྲས་ཡོད་མེད། ད་ལྟ་ག་འདྲས་འདྲ་བོ་ཅིག་ཡོད་མེད། ག་རེ་ཆགས་ས་རེད། འདི་ང་ཚོས་ཧ་གོ་གི་ཡོད་མ་རེད། ཡིན་ནའི་མི་གཅིག་གིས་བོད་སྤྱི་པའི་གི་དོན་དག་ལ་དཀའ་ལས་བརྒྱབ་ནས་ལས་ཀ་བྱས་ནས་མི་འདུག་འདི་ཡི་ཕྱི་ལོགས་མི་གཅིག་གིས་བོད་ལ་རྒྱབ་སྐྱོར་བྱས་ནས་གློག་བརྙན་ཅིག་བཟོས། བོད་རྩ་དོན་དང་རང་ལུས་མེར་སྲེག་བཏང་མཁན་དང་འདི་འདྲས་ཀྱི་སྐོར་འདི་འདྲས་ལ་ཅིག་རང་ལུས་མེར་སྲེག་བཏང་མཁན་སྟོབས་ན་འདི་གི་རང་སྲོག་བློས་བཏང་རྒྱུ་འདི་ལ་ཨ་ནི་ཅིག་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་གློག་བརྙན་གྱི་བརྒྱུད་ནས་མི་ལ་ག་རེ་བཤད་ཐུབ་ཀྱི་འདུག་མེ་སེ་ཇི་ག་རེ་སྤྲད་ཐུབ་ཀྱི་འདུག་དེ་འདྲས་ཀྱི་ཐབས་ཤེས་བྱེད་རྒྱུ་དེ་ལ་ཡང་བ་དེ་ལ་ཅིག་མི་འདོད། Chinese dog ལབ་ཡ་འདྲ་བོ་དང་། དེ་དུམ་བདེ་ཤོས་རེད། ག་ཅན་ལ་ད་རེས་ཁ་སང་མགོ་ལ་བསྡད་མཁན་གྱི་ཨ་ནི་མགོ་ལ་བསྡད་མཁན་འགོ་པ་སྤེན་པ་ཚེ་རིང་ནས་ཕྱིན་ནས་ཚང་མས་ཀྱི་ད་ག་རང་ལབ་ཀྱི་འདུག་རྒྱ་མི་སོ་པ་མང་པོ་ཡོད་རེད། རྒྱ་མི་སོ་པ་རེད་འདུག་ཁོ་ལ་ཁ་བཏང་མཁན་ཚང་མ་རྒྱ་མི་སོ་པ་རེད་འདུག་ཤེས་ཀྱི་འདུག་ད་ད་རེས་ཁ་སང་འོན་ཏེ་གསར་བ་འགྲོ་བསྡད་ཡོད་རེད། ད་སྤེན་པ་ཚེ་རིང་འོན་ཏེ་ལབ་ནས་ཕྱིན་ནས་ར་མི་ཚང་མས་ཀྱི་རྒྱ་མི་སོ་པ་རྒྱ་མི་སོ་པ་རྒྱ་མི་སོ་པ་ལབ་བསྡད་ཀྱི་རེད། ད་ག་ཅན་ལ་ད་དཀའ་ངལ་འོན་ཏེ་ཆགས་བསྡད་ཡོད་རེད། ར། རྒྱ་མི་སོ་པ་དང་རྒྱ་མི་སོ་པ་ལབ་ར། ཨ་ནི་རྒྱ་མི་སོ་པ་ལབ་དུས་ཙམ་པ་ལ་ཅིག་ཧ་ལམ་མ་སི་ད། ཅིག་མཚམས་མཚམས་ཁ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ནས་ཧ་ལམ་མ་སི་ད་མདོ་སྟོད་མི་དེ་ཚོ་རྒྱ་མི་སོ་པ་རེད་དོན་དུ་བཤད་ཡ་འདྲ་བོ་དང་དེ་འདྲའི་གི་ལས་ཀ་བྱེད་ཀྱི་འདུག་བ། ངས་དྲན་གསོ་བཏང་གོ། ངས་དྲན་གསོ་བཏང་གོ། ཁྱེད་རང་ཚོ་ལ། ར། ཚུར་ཅིག་ལབ་དུས་ཙམ་པ་ལ་ཕ་ཡི་ཁྱི་གོ་ར། འདི་ཡིན་དུས་ཙམ་པ་ལ་ངས་ཁྱོད་རང་དྲན་གསོ་བཏང་གོ། བོད་ཀྱི་ལོ་རྒྱུས་ནང་ལ་བཏང་དང་། བོད་ལོ་རྒྱུས་ནང་ལ་ཕ་ཕྱི་རྟེན་ཅིག་རྒྱག་དང་། བོད་སུས་བཙོང་དང་། མགོ་ལ་བག་ལེབ་གྱོན་མཁན་དེ་ཚོ་གིས་བཙོང་འདུག་ཨ། འོ་འདི་ཚོ་སུ་རེད། མགོ་ལ་བག་ལེབ་གྱོན་མཁན་ཅིག་འདུག་འོ་འདི་ཚོ་སུ་རེད། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཨ་ནི་དགུང་ལོ་ཆུང་ཆུང་སྒང་ནས། ཨ་ནི་དགུང་ལོ་ཆུང་ཆུང་སྒང་ནས་རོ། ཚེ་མ་བརྟན་ནས་མི་འདོད། ལོ་རྒྱུས་གཙང་མ་མེད་སྐྱོ་དེ་ཚོ་སུས་བཀྲོངས་རེད། སུས་བྱེད་དགོས་རེད་ལས་ཀ་དེ་ཚོ། རོ། བོད་ནང་ལོགས་ལ་སྔོན་མ་རོ། མི་མང་ལ་སྡུག་པོ་བཏང་ངེས། མི་མང་ལ་དངོས་གནས་སྡུག་པོ་བཏང་ནས་ཁྲལ་བསྡུས་སྡུག་པོ་བཏང་ཉེས་རྡུང་བཏང་བྱེད་མཁན་དེ་ཚོ་སུ་རེད། ས་ཆ་ག་ནས་རེད་དོ། ཆོལ་ཁ་ག་ནས་རེད་དོ། སོ་སོ་བྱེད་དུས་ཙམ་པ་ལ་ཡག་པོ་ཧི་རོ་བྱེད། མི་བྱེད་དུས་འདྲ་སྐུ་འདྲ་བོ་ཅིག་མཐོང་གི་འདུག་བ། མཐོང་གི་རེད་འོན་ཏེ། ལས་རྒྱུ་འབྲས་འཁོར་དགོས་རེད་ད། ལས་རྒྱུ་འབྲས་སྣང་བ་མ་འགྲོ་ན་བྱེད་ཡ་ཡོད་མ་རེད་རོ། སྣང་བ་མ་འགྲོ་ན་བྱེད་ཡ་ཡོད་མ་རེད། ད་ག་རང་རེད་ད། སྐད་ཆ། ཨོ། སོ་སོ་འོ་མ་གིས་བཀྲུས་བཞག་རྒྱུ་ཅིག་དང་ཨ་ནི་ཕ་ཆོས་དེ་བེད་འདམ་བག་ནང་ལ་བསྡད་དེ་རྒྱུ་གི་སྐད་ཆ་དེ་བཤད་ཡོད་ན་སུ་ཅི་ཡང་སྣང་བ་འགྲོ་གི་མ་རེད་ད། ད་རིང་ཁ་སང་། རོ། དངོས་ཡོད་གནས་སྟངས་ལ་གཞི་བཞག་ནས་མི་འདོད། དངོས་ཡོད་གནས་སྟངས་ལ་གཞི་བཞག་ནས་འགྲོ་མ་ཐུབ་ན་རོ། མི་ཚེ་ཇི་ལི་ཐེབས་ཚར། རོ། འགོ་བ་སྤེན་པ་ཚེ་རིང་གིས་ག་ལབ་ཡོད་དོ། རྒྱ་མི་སོ་པ་ཡོད་རེད། རྒྱ་མི་སོ་པ་ཡོད་རེད། རྒྱ་མི་སོ་པ་རེད་མདོག་མདོག་བྱས་ནས་ཁོང་ཚོ་ཅིག་ཁ་གཏད་བཅག་བསྡད་མཁན་དང་ཅིག་སྐད་ཆ་བཤད་བསྡད་མཁན་དེ་ཚོ་རྒྱ་མི་སོ་པ་རེད་མདོག་མདོག་བྱེད་ཀྱི་འདུག་བ། ཁུངས་སྐྱེལ་བྱེད་ད། རྒྱ་མི་སོ་པ་དངོས་གནས་ཁོ་ར་དེ་འདྲ་ཡིན་པ་ར་ཅིག་ཡིན་ན་ཁུངས་སྐྱེལ་བྱེད་ད། བོད་པ་ལ་དགོས་ཡ་གི་སྐད་ཆ་ཚང་མ་རོ། བོད་པ་མི་ལ་ག་རེ་དགོས་རེད། རྒྱ་མི་སོ་པ་རེད་ལབ་ན་ཚར་ཚར་ད་ཁོ། ནག་པོ་ཆགས་ཚར་རོ། ནག་པོ་བཟོས་ཆོག་ཆོག་རོ། རོ། ལམ་སང་རེད། རྒྱ་མི་སོ་པ་རེད་ལབ་ན་ང་ཚོ་བོད་པ་ཚང་མ་ལ་དགོས་ཡ་དེ་རེད། ད་ཁོ་རྒྱ་མི་སོ་པ་རེད་ལབ་ན་ཁོ་སྡུག་ཅག་ཡིན་ཤག་ཤག་ཅིག་ད། ཅིག་དངོས་གནས། རོ། ཁོ་སྡུག་ཅག་ཡིན་ཤག་ཤག་ཅིག་ཡིན་དགོས་རོ། ཡིན་པ་རོ། རོ། ང་ཚོ་རྒྱལ་ཁབ་ཟ་མཁན་དེ། རོ། ཆོས་དང་རིག་གཞུང་རྩ་མེད་བཟོ་མཁན་དེ་རྒྱ་མི་རོ། ད་ཁོས་སོ་པ་རེད་ལབ་ན་ང་ཚོ་ཆབ་སྲིད་པ་གི་སྒང་ནས་སྐད་ཆ་ཚང་མ་འོ་དེ་འདྲ་བཤད་ནས་རོ། མི་མང་མགོ་སྐོར་གཡོག་ཐུབ་ཡས་ཀྱི་སྐད་ཆ་ཅིག་ངས་སྔོན་མ་ནས་བཤད་ཀྱི་རེད་ལབ་ཡོད་དོ། མི་མང་མགོ་སྐོར་གཡོག་ཐུབ་ཡས་ཀྱི་དེ་ཚོ་ཚང་མ་མགོ་སྐོར་གཡོག་ཡས་སྐད་ཆ་རོ་ཡ། གྲུབ་འབྲས་གང་དགོས་ཀྱི་མི་འདུག་ཨ། དྲང་པོ་ལབ། ང་ཚོས་ཧ་གོ་གི་རོ་ད། གྲུབ་འབྲས་གང་དགོས་ཀྱི་མི་འདུག་ཨ། བཀའ་ཤག་གོང་མའི་གི་རོ། ལོ་གཉིས། བཀའ་ཤག་གོང་མའི་གི་དཔལ་འབྱོར་སྒང་ལ་ཡིན་ན་འདྲ། འཆར་གཞི་ཡིན་ན་འདྲ། བཀའ་ཤག་གོང་མའི་གི་འཆར་གཞི་སྒང་ལ་འགྲོ་དེར་མ་གཏོགས་གསར་བ་གང་སྟོན་ཡས་མི་འདུག་ཨ། གསར་བ་སྟོན་རྒྱུ་ཚང་མ་རྙོག་དྲ་སྒང་ལ་ཆགས་སོང་། རོ། འདི་ཡིན་དུས་ཙམ་པ་ལ་རོ། ཁ་མ་ཆེ། རོ། ཧ་གོ་དགོས་རེད། ང་ཚོ་གི་narrow politics ལབ་རོ། ཆབ་སྲིད་ཆུང་ཆུང་འདི་ཧང་ར་ཅིག་སང་བསྡད་བསྡད་ན་རོ། ང་གི་མ་ཤུགས་དུ་ང་ཤེས་ཀྱི་ཡོད་ད། སྐད་ཆ་ཤེས་ཀྱི་ཡོད། ཆབ་སྲིད་ཆུང་ཆུང་འདི་ང་རང་ཚོ་གི་གནས་སྟངས་ཆུང་ཆུང་འདི་ག་ཅིན་ལབ་ན་འདི་ཚོ་ཆུ་མ་ཡོང་གོང་གི་རག་ལབ་ཡ་འདི་རྒྱག་དགོས་རོ། འདི་ཤེས་ཀྱི་ཡོད། ཡིན་ནའི་ང་ལ་འདི་གལ་ཆེ་ཤོས་རེད་འདུག་བས། སྤེན་པ་ཚེ་རིང་གི་ཆབ་སྲིད་འདི་གལ་ཆེ་ཤོས་རེད་འདུག་བས་ལབ་ན་རེད་མི་འདུག་ང་ལ། ངས་ཧ་གོ་གི་འདུག་སྤེན་པ་ཚེ་རིང་གིས་མགོ་སྐོར་གཡོག་གི་ཡོད་རོ། སྐུ་ངོ་ལགས་ཀྱིས་མགོ་སྐོར་གཡོག་གི་ཡོད་ཧ་གོ་གི་འདུག་མི་ཚང་མ་རོ། སྐུ་ངོ་སྤེན་པ་ཚེ་རིང་ད་སྐུ་ངོ་སྤེན་པ་ཚེ་རིང་ལབ་དགོས། སྐུ་ངོ་སྤེན་པ་ཚེ་རིང་གིས་མི་མང་མགོ་སྐོར་གཡོག་གི་ཡོད་ཧ་གོ་གི་འདུག་མི་མང་ལ་དགོས་ཡ་སྐད་ཆ་ཚང་མ་བཤད་ཤེས་ཀྱི་འདུག་ག་ཅིན་ལབ་ན་འདི་ཆབ་སྲིད་ཀྱི་ཐོག་ནས་ཁོ་རང་ལ་ཉམས་མྱོང་ཡོད་རེད། ལོ་སྟོབས་ན་འདི་ཤེས་དེར་མི་མང་ནེམ་ཐུབ་ཀྱི་འདུག་མི་མང་ལ་ག་ཚོད་སྡུག་པོ་ག་ལ་བར་ད་དཀོན་མཆོག་གསུམ། སྐུ་དྲག་གསར་པ་གི་སྔོན་མ་སྐུ་དྲག་རྙིང་པའི་གི་བྱེད་སྟངས་དེ་ཚོ་ཚང་མ་བྱེད་ཀྱི་འདུག་བ། མི་མང་ལ། མི་མང་ཡར་ཏོག་ཙམ་འབུར་ན་ཚོ་ད་སྤེན་པ་ཚེ་རིང་གི་རྒྱབ་སྐྱོར་དེ་ཚོ་གི་ཡང་ག་ལ་ཡི་འདུག་ཨ་ནི་ཅིག་སྤེན་པ་ཚེ་རིང་ལན་ནག་པོ་རྒྱག་པ་ར་བྱས་ན་ལན་དེ་ཚོ་ཅིག་མ་རབས་དང་སྤྱོད་པ་མེད་སྐྱོ་ལབ་དགོས་རེད་བ། ད་ང་ཚོ་རྒྱ་གར་སྐད་ལ་མ་བཟོས་ན་ཅིག་ཇཱཏ་པཱཏ་ཅི་ཡང་མེད་སྐྱོ་རིགས་མེད་སྐྱོ་གི་སྐད་ཆ་དེ་འདྲ་ལབ་ཀྱི་རེད་བ། སྐད་ཆ་ཁ་ནས་བེད་ཁོ་རང་བསྡད་ས་དེ་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད། ཨ་ནི་སྐད་ཆ་དེ་བེད་ཁོ་རང་མི་ཐེབས་ཆག་གི་སྐད་ཆ་དེ་འདྲ་བཤད་ཡོང་དུས་ཙམ་པ་ལ་མི་དེ་ཚོ་ལ་ལན་དེ་འདྲ་རྒྱག་དགོས་རེད་ལབ་ནས་ཡང་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་དེ་འདྲ་བཤད་ཀྱི་འདུག་དཀའ་ངལ་འདི་ཡང་སྡུག་ག་ལ་སྡུག་ག་རེད་ལབ་མ་ཐུབ་ན་རོ། That means འདི་གི་ག་རེ་ལབ་དགོས་རེད་ལབ་ན། དཀའ་ངལ་འདི་ཕ་གི་ལ་བཞག་ནས་ཁེ་ཕན་ལེན་དགོས་རེད་རོ། དཀའ་ངལ་འདི་སེལ་ཡས་ཀྱི་ཐབས་ཤེས་བྱེད་དགོས་མ་རེད། རེད་བ་ཡ། འོ་འདི་རེད་ད། འདི་དངོས་ཡོད་གནས་སྟངས་རེད་རེད་བ། འདི་ཡིན་དུས་ཙམ་པ་ལ། རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གིས་བོད་དོན་སྐོར་ཅིག་བཤད་ན་རེད་བ། ལམ་སང་ལམ་སང་ཆབ་སྲིད་ཆུང་ཆུང་འདི་དང་ཅིག་ད་ངས་དོན་དག་རྡོག་རྡོག་ག་ལབ་ཡོད་ལབ་ན། ངས་མུ་བི་ཅིག་དེ་ལ་ད་མུ་བི་ཅིག་ཡོད་རེད་ད། རེད་བ། གློག་བརྙན་ཅིག་བཟོས་ཡོད་རེད། གློག་བརྙན་འདི་མར་སླེབས་དུས་ཙམ་པ་ལ་དཀའ་ངལ་ག་རེ་ཆགས། གློག་བརྙན་འདི་ཁྱབ་བསྒྲགས་བྱེད་དགོས་རེད། ང་ཚོ་རྒྱབ་སྐྱོར་བྱེད་རོགས་བྱེད། བོད་དོན་གྱི་ཆེད་དུ་ཨེ་འདྲས་ཨེ་འདྲས་ཡོད་རེད། ཨེ་འདྲས་ཨེ་འདྲས་ཡོད་རེད་ལབ་ནས་རྒྱབ་སྐྱོར་བྱེད་རོགས་བྱེད་ལབ། འདི་བ་དེ་ལ། སྡུག་རིགས་གཉན་ཚད་རྒྱ་མི་སོ་པ་ལབ་ཡ་འདྲ་བོ་དང་། ཁྱོད་ཁྱི་རེད་ལབ་ཡ་འདྲ་བོ་དང་། ཨ་ནི་ཅིག་མི་འདོད། དེ་འདྲས་ཀྱི་སྡུག་རིགས་གཉན་ཚད་བྲིས་འདུག་ཁ་ཆེམས་བྲིས་སྐོར། བོད་སྤྱི་པ་ལ་ཤ་ཞེན་མེད་པ་ལྟ་རོ། དེ་ཚོ་གློག་བརྙན་དེ་ཚོ་བ་ལ་མི་མང་པོ་ལྟ་གོ་ར་ད། ཁྱེད་རང་ཚོ་དཀའ་ངལ་འདི་རོ། ཁྱོད་རང་ཚོ་ཁ་མ་བཙུམ་པ་ར་ཅིག་ཡིན་ནར་ད། དངོས་གནས་ལ་ཡིན་ད། ངས་ཁྱེད་རང་ཚོ་ལ་ད་རིང་ངས་གསལ་བོ་ཞུ། སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡིན་ལབ་མཁན། ནམ་རྒྱུན་ང་ལ་སྡུག་ཅག་ལབ་དེ་ངས་སྡུག་ཅག་བྲིས་དེ་ངས་ལབ་རོ། ཁྱེད་རང་ཚོ་ཁ་མ་བཙུམ་པ་ར་ཅིག་ཡིན་ན་རོ། ང་ཚོའི་གི་རྙོག་དྲ་འདི་རོ། Next level ལ་འཁྱེར་འགྲོ་ན་རོ། ང་ཚོ་འགྲོ་ཆོག་ད། དབྱིན་ཇི་སྒང་ལ་སྐད་ཆ་བཤད། དབྱིན་སྐད་ཐོག་ནས་རོ། འཛམ་བུ་གླིང་གི་ཧ་གོ་གི་རེད། ང་ཚོ་ད་ལྟ་བོད་སྐད་རྒྱག་བསྡད་ཡ་དེ་འདི་ནང་ལ་བོད་སྐད་རྒྱབ་ནས་ཨ་ནི་དངོས་གནས་ཁོ་རང་དཀའ་ངལ་འདི་ནང་ལོགས་དཀའ་ངལ་རེད། ང་ཚོ་གི་སེལ་ཐུབ་ཡ་གི་ཐབས་ཤེས་བྱས་ནས་ང་ཚོ་གི་དེ་ལ་མི་ལ་གོ་རྟོགས་སྤེལ་ཡ་དང་མི་ལ་ག་ཚོད་གོ་བ་བཏང་ཡ་དང་དེ་ཚོ་རོ། ང་ཚོས་ག་རེ་བྱེད་དགོས་རེད། ང་ཚོའི་གི་དཀའ་ངལ་འདི་ངེད་ཀྱི་དཀའ་ངལ་འདི་ལྟ་དུས་ཙམ་པ་ལ་དཀའ་ངལ་འདི་དཀའ་ངལ་ཆུང་ཆུང་ཅིག་རེད། ཕྱོགས་གཅིག་ནས་ལྟ་ན་ནང་ལོགས་ཀྱི་རྙོག་དྲ་རེད། ནང་ལོགས་རྙོག་དྲ་དེ་ནང་ལོགས་ལ་སེལ་ཐུབ་ཡ་གི་ཐབས་ཤེས་བྱས་ནས་ང་ཚོ་བོད་སྐད་རྒྱག་དགོས་རེད་བ། མི་གཞན་པ་ཧ་མ་གོ་ཡ་ཆེད་དུ། འཛམ་བུ་གླིང་ཧ་མ་གོ་ཡ་ཆེད་དུ། ཡིན་ནའི་འཛམ་བུ་གླིང་གི་སྡིངས་ཆ་རེད་བ། ངོ་དེབ་ལབ་ཡ་དེ་ཚོ་རེད་བ། ངས་རྒྱ་གར་སྐད་རྒྱག་ནས་རེད་བ། སང་ཉིན། ཡང་མིན་ན་དབྱིན་ཇི་སྐད་རྒྱག་ནས་རེད་བ། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལ་རྐང་པ་འཐེན་ཡ་དང་རེད་བ། ཁོས་བྱེད་མེད་རྒྱུ་དེ་ཚོ་ལ་རེད་བ། འཛམ་བུ་གླིང་གི་ཨ་ནི་དཔོན་པོ་ཚོ་ལ་མི་མང་གི་ཁ་གཏད་བཅག་སྟངས་ནང་བཞིན་ངས་བཅག་པ་ར་ཅིག་ཡིན་ན་རེད་བ། ཞབས་འདྲེན་སུ་ཞུ་དགོས། ང་ཚོ་ཚང་མ་ཞུ་གི་རེད་བ། རེད་བ། འདི་ཡིན་དུས་ཙམ་པ་ལ་བསམ་བློ་ནང་ལོགས་ལ་རེད་བ། དངོས་གནས་ལ་ཡིན་ད། ཁྱེད་རང་ཚོ་ཞེ་པོ་ཅིག་དེ་ལ་རེད་བ། དཀའ་ངལ་འདི་སེལ་ཡས་ཀྱི་ཐབས་ཤེས་མེད་ན་རེད་བ། ཐབས་ཤེས་མ་བྱེད་ན་རེད་བ། ད་ང་ཚོ་འཛམ་བུ་གླིང་བོད་པ་ནང་ལོགས་ཀྱི་དཀའ་ངལ་འདི་བོད་པ་ནང་ལོགས་ཕར་ཚུར་སེལ་ཡས་ཀྱི་ཐབས་ཤེས་མ་བྱེད་ན་རེད་ད། རེད་བ་ཡ། ང་རང་ཚོ་གི་དཀའ་ངལ་འདི་ང་རང་ཚོ་གི་སེལ་ཡས་ཐབས་ཤེས་མ་བྱེད་ན། ད་ཕྱི་ལོགས་མི་ཅིག་སླེབས་ནས་ཨ་ནི་ང་ཚོ་ལ་བར་མི་བྱེད་རོགས་བྱེད་ལབ་དགོས་རེད་བ། རེད་བ་ཡ། གལ་སྲིད་དེ་འདྲའི་འདོད་པ་ཡོད་པ་ར་ཅིག་ཡིན་ན་རེད་བ། རྒྱ་གར་སྐད་སྒང་ལ་སབ་ཊའི་ཊལ་དབྱིན་ཇི་གི་ཡང་མིན་ན་བོད་སྐད་རྒྱབ། འདི་བ་ལ་དབྱིན་ཇི་གི་སབ་ཊའི་ཊལ་བླུགས། ཡང་མིན་ན་ཧིན་དི་གི་སབ་ཊའི་ཊལ་བླུགས། ག་རེ་བྱེད་ཀྱི་ཡོད་རེད་བ། འདོད་པ་ཡོད་ན་གསུངས་དང་། རེད་བ། འདོད་པ་ཡོད་ན་གསུངས་དང་། དངོས་གནས་ལ་ང་རང་ཚོ་གི་དཀའ་ངལ་འདི་ང་རང་ཚོ་གི་སེལ་ཐུབ་མ་རེད། ད་འདོད་མི་འདོད། མི་མང་ལ་བཀའ་བཀྱོན་བཏང་། མི་མང་ལ་སྡུག་རིགས་ངན་ཚད་ལབ། ཁྱོད་ཞེ་ས་ཤེས་ཀྱི་མི་འདུག་ལབ་ཡ་འདྲ་བོ་དང་། ཁྱོད་ཞེ་ས་རྒྱག་དགོས་མ་རེད་ལབ་ཡ་འདྲ་བོ་དང་། དེ་འདྲས་ཀྱི་མཐོང་ཆུང་བཏང་བསྡད་ན་རེད་ད། འདི་མཐོང་ཆུང་བཏང་རྒྱུ་དེ་ལ་རེད་བ། མི་མང་རང་གིས་ཨོ་འདི་མཐོང་ཆུང་བཏང་རྒྱུ་དེ་ཡག་པོ་མ་རེད་ལབ་ཡ་ཚབ་ལ། འདི་དཔེ་ཡག་པོ་རེད། ཁོང་ཚོ་འདྲ་བོ་ལ་དེ་འདྲས་དགོས་རེད་ལབ་ནས་རེད་བ། ཁོང་ཚོ་འདྲ་བོ་ལབ་ན་རེད་བ། དང་པོ་དེ་ལ་དྲི་བ་ག་རེ་བཏང་གི་འདུག་དྲི་བ་དེ་བོད་སྤྱི་ལ་ཕན་ཐོགས་ཡ་གི་ཆོལ་ཁ་གསུམ་གྱི་སྒང་ལ་སྐད་ཆ་བཤད་དུས་ཙམ་པ་ལ་ཁོང་ཚོ་ལབ་ནས་ཟུར་ལ་སྟོན་མཁན་དེ་མི་ཁོ་རང་ཀླད་པ་ནང་ལོགས་ལ་འཕྲོ་བརླག་འགྲོ་ཚར་རྒྱུ་ཅིག་དང་། མི་ཁོ་རང་ཀླད་པ་ནང་ལོགས་ལ་ཕྱོགས་རིས་ཀྱི་ཞེན་ཁོག་ཡོད་བསྡད་རྒྱུ་ཅིག་དང་། རེད་བ། བསམ་བློ་བཏང་དང་། ཁྱོད་ཚོ་མ་རབས་རྒྱ་མི་སོ་པ་དང་རྒྱ་མི་སོ་པ་རྒྱ་མི་སོ་པ་མང་པོ་ལབ་ཀྱི་འདུག་བ། རེད་བ་ཡ། རྒྱ་མི་སོ་པ་མང་པོ་ལབ་ཀྱི་འདུག་ཁྱེད་རང་ཚོ་དོ་སྣང་ཡག་པོ་བྱེད་ཡ། རེད་བ། བོད་ནང་ལོགས་ལ་པུས་མོ་མར་བཙུགས་ཤིག་མར་མགོ་སྒུར་གེ་ལབ་མཁན་དེ་ཚོ་རེད་བ། སྐད་ཁོ་རང་གི་སྒྲ་གདངས་ག་བ་ནས་སླེབས་ཀྱི་འདུག་བོད་པ་ལ་བོད་པ་གི་བརྙས་བཅོས་བཏང་བསྡད་མཁན། བོད་ནང་ལོགས་ལ་ད་རེས་ཁ་སང་གི་གློག་བརྙན་ནང་ལ་རེད་བ། བརྙན་ཐུང་དེ་ཚོ་རྒྱ་གར་ལ་གསང་བ་ཤོར་ཡོང་རྒྱུ་གི་བརྙན་ཐུང་དེ་ཚོ་ནང་ལ་ཡག་པོ་ལྟ་དང་། མགོ་སྒུར་ཤིག་པུས་མོ་བཙུགས་ཤིག་ལབ་མཁན་དེ་ཚོ་གི་སྐད་ཀྱི་སྒྲ་ལྟ་དང་། ག་ནས་རེད་དོ། ལུང་པ་ག་ནས་རེད་དོ། ཆོལ་ཁ་ག་ནས་རེད་དོ། འོ་འདི་ཧ་གོ་དགོས་རེད་ད། རེད་བ། འོ་འདི་ཧ་གོ་དགོས་རེད། ཨ་མདོ་ནས། རེད་བ། ཨ་མདོ་སྐད་རྒྱག་ནས་རོ། བོད་པ་ལ་བོད་པ་བོད་པ་ལ་རྡུང་བསྡད་མཁན་མཐོང་ཡ་འདུག་གས། མཐོང་ཡ་ཡོད་མ་རེད། ག་ཅི་ནས། ཨ་མདོ་ནང་ལོགས་ལ་རོ། མདོ་སྨད་ནང་ལ་སོ་སོ་གི་མི་རིགས་ཀྱི་ལ་རྒྱ་ཞེན་ཁོག་ཡོད་མཁན་99.9 ལབ་ར། 99.9% མི་རིགས་ལ་ལ་རྒྱ་ཡོད་མཁན་ཞེན་ཁོག་ཡོད་མཁན་རེད། ཁམས་ནང་ལ་ལྟ་ད། ཆོ་ཕ་རོ་ཟ་རྒྱུ་མ་བསྡད། རྫོགས་བསྡད་མཁན་དེ་འདྲ་འདུག་གས། སྐད་དེ་འདྲ་གོ་གི་འདུག་གས། སྐད་ལབ་ར། ང་ཚོ་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་དཔེ་རེད་བ་ཡ། ང་ཚོ་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། རེད་བ། མདོ་སྨད་ནང་ལ་ར་ཆུ་མཚར་མ་བསྡད། བལ་མོ་ཚོགས། ལྕགས་པ་ཟ་རྒྱུ་ལབ་གི་མི་འདུག་ཨ། དེ་འདྲའི་རྡུང་ནས་ཉེས་རྡུང་བཏང་བསྡད་མཁན་དེ་འདྲ་མཐོང་ཡ་མི་འདུག་ཨ། ཨ་མདོ་སྐད་རྒྱག་མཁན་དེ་འདྲ་གོ་ཡ་མི་འདུག་ཨ། གོ་གི་མ་རེད། མདོ་སྟོད་ནང་ལ། ཁམས་པ་ནང་ལ། ཆོ་ཕ་རོ་ཟ་རྒྱུ་མ་རོ་ཟ་རྒྱུ་མ་བསྡད། བལ་མོ་བཙུགས། ཆོ་ད་རིང་ངས་ཅིག་བཤའ་བཞག་གོ། ད་རིང་ངས་བསད་བཞག་གོ་ལབ་ཡ་ཅིག་ཡོད་རེད་བ། རྒྱ་མི་གི་དཔོན་པོ་ནང་ནས། རྒྱ་མི་གི་དམག་མི་ནང་ལ་འཛུལ་ནས་ཉེས་རྡུང་བཏང་བསྡད་མཁན་དེ་འདྲ་འདུག་གས། ཡོད་མ་རེད། མི་རིགས་ཀྱི་ལ་རྒྱ་ཡོད་རེད། ད་སུས་ལབ་ཀྱི་འདུག་བལ་མོ་བཙུགས། མ་སྒོར་ཤིག་མགོ་སྒོར་ཤིག་ལ་གཏོང་རྒྱག་ཞུས་བསྡད་མཁན་དང་ཀོ་རོ་ན་དུས་ཚོད་སྐབས་ལ་གཏོང་རྒྱག་ཞུས་བསྡད་མཁན་དེ་ཚོ་ཚང་མ་ག་ནས་རེད་འདུག་ལུང་པ་ག་ནས་རེད་འདུག་ང་ཚོ་ཞེ་པོ་ཅིག་ཧ་ལས་མ་སོང་ད་མི་འདུག་གས། དྲང་པོ་ལབ་གོ། དངོས་གནས་ལ་ཡིན་ད། འདི་ཚོ་མི་རིགས་ལ་ལ་རྒྱ་ལབ་ན་མི་རིགས་ལ་ཞེན་ཁོག་དང་མི་རིགས་ལ་ལ་རྒྱ་ལབ་ཡ་དེ་སུ་སུ་གི་རེད་འདུག་རོ། དངོས་ཡོད་གནས་སྟངས་སྒང་ལ་རོ། དཔལ་འབྱོར་གྱིས་ཉོས་ནས་མི་རིགས་ཀྱི་ལ་རྒྱ་ཧ་མ་གོ་མཁན། མི་རིགས་ལ་ཞེན་ཁོག་མེད་མཁན། མི་རིགས་ལ་ཐུབ་ཚོད་བཤད་བསྡད་མཁན་འདི་ཚོ་སུ་རེད་འདུག་ཆོལ་ཁ་ག་ནས་ཡོང་གི་འདུག་རོ། པུས་མོ་བཙུགས། མར་རྡུང་བསྡད་མཁན། མར་འཐེན་ཤོག་མགོ་སྒུར། མར་སྒུར་སྒུར་བྱེད། རྐུབ་ལ་གཏོང་རྒྱག་ཞུས་བསྡད་མཁན་དེ་ཚོ། ཧ་གོ་དགོས་རེད་ད། ཧ་གོ་དགོས་རེད་ར། ཧ་གོ་དགོས་རེད། ང་ཚོ་ཞ་ར་ཆགས་ཡོད་མ་རེད། མི་མང་ར་མགོ་སྐོར་གཡོག་ཐུབ་ཀྱི་མ་རེད་ད་ར། འདི་ཡིན་དུས་ཙམ་པ་ལ་ར། ཐ་ལེ་ནང་ལོགས་ལ་སྐྱག་པ་བཞག་ཐ་ལེ་ཕྱི་ལོགས་ཕྱི་བསྡད་ན་ཐ་ལེ་གཙང་མ་ཆགས་འགྲོ་ཡ་ག་ཡོད་མ་རེད། དངོས་ཡོད་གནས་སྟངས་ཧ་གོ་དགོས་རེད། ལོ་རྒྱུས་ཀྱི་ཆ་ནས་ཡིན་ན་ར། ལོ་རྒྱུས་ཀྱི་ཆ་ནས་ཡིན་ན། ག་རེ་བྱེད། བོད་བཙོང་མཁན་སུ་རེད། ཆིངས་ཡིག་དོན་ཚན་17ས་ཡིག་རྒྱག་མཁན་སུ་རེད། རྒྱལ་བ་སྐུ་ཕྲེང་རིམ་བྱོན་ནས་སྐུ་ཚེ་མ་བརྟན་ཡ་བཟོ་མཁན་སུ་རེད། ཁ་ནས་བཤད་ན་མང་པོ་བཤད་ཀྱི་རེད་བ། དངོས་ཡོད་གནས་སྟངས། དངོས་ཡོད་གནས་སྟངས། Real and fact། སུ་དགའ་ན་དགའ། མ་དགའ་ན་མ་དགའ། ང་དེ་ཆོལ་ཁ་གཅིག་ནག་པོ་བཟོ་དགོས་ཡ་དང་རྒྱུ་མཚན་ཁོ་ར་མེད། རེད་བ། ཆོལ་ཁ་ནག་པོ་བཟོ་དགོས་ཡ་མེད། ངས་ཆོལ་ཁ་གཅིག་ལ་རྒྱབ་སྐྱོར། ཆོལ་ཁ་གཅིག་ལ་རྒྱབ་སྐྱོར་བྱས་ནས་ཡང་འདི་འདྲ་བྱེད་དགོས་ཡ་གང་མེད། རེད་བ། འདི་ཡིན་དུས་ཙམ་པ་ལ་འདི་ཚོ་ཧ་གོ་ནས་ང་ཚོ་གི་དཀའ་ངལ་འདི་དཀའ་ངལ་སེལ་ཡ་གི་ཐབས་ཤེས་བྱེད་དགོས་རེད་ད། དཀའ་ངལ་སེལ་ཡ་ཐབས་ཤེས་བྱེད་དགོས་རེད་བ། དཀའ་ངལ་སེལ་མ་ཐུབ་པ་ར་ཅིག་ཡིན་ན་རེད་བ། དེ་འདྲས་བྱས་ནས་རེད་བ། ང་ཚོའི་གི་མི་ཐོག་མི་ཐོག་ནས་མི་ཐོག་མི་ཐོག་ནས་མི་ཐོག་མར་རྩིས་སྤྲད་ནས་རེད་བ། ང་ཚོའི་མི་ཐོག་གསར་པ་ཚོ་ལ་ཨ་ནི་དངོས་གནས་ཁོ་རང་རྐུབ་བཀྱག་ཟིན་སྟངས་བསླབ་ཀྱི་ཡིན་པས། རྒྱལ་ཁབ་སྐྱོང་སྟངས་བསླབ་ཀྱི་ཡིན་པས། དྲི་བ་འདི་རེད་བ། རྒྱལ་ཁབ་འདི་སྐྱོང་སྟངས་ག་འདྲ་ཡིན། རྒྱལ་ཁབ་འདི་ག་འདྲ་སྐྱོང་དགོས་ཡོད་མེད་བསླབ་ཡ་ཡིན་པས། མི་རིགས་ཀྱི་འཐབ་རྩོད་འདི་ག་འདྲ། འཐབ་རྩོད་འདི་ཤི་མ་བཅུག་ནས་འཐབ་རྩོད་འདི་གསོན་པོ་ཉར་དགོས་ཡ་གི་བསླབ་ཀྱི་ཡིན་པས། རྡ་རམ་ས་ལ་ལ་རྐུབ་བཀྱག་ཁ་ཤས་ཅིག་ཟིན། ཨ་ནི་སོ་སོ་གི་ཆོལ་ཁ་ཡ་འགྲོ་དགོས་ཅིག་དང་སོ་སོ་གི་རྒྱབ་སྐྱོར་བྱེད་མཁན་ཁ་ཤས་ཅིག་ཟིན། འོ་ནི་འདྲ་ནང་མི་ཅིག་གསོ་བསྡད་ཡ་མ་རེད་བ། རེད་བ། འོ། འདི་ཚོ་ཧ་གོ་དགོས་རེད་ད། བོད་མི་མང་བརྗེད་ཡོད་མ་རེད་ད། རེད་བ། བོད་ཤོར་ཡ་དེ་རྒྱ་མི་གིས་ད། བཙན་དབང་བྱས་ནས། ང་ཚོ་བོད་ལ་མནར་གཅོད་བཏང་ནས་འཕྲོག་རེད། ཡིན་ནས་བོད་མི་མང་གི་བསོད་བདེ་ཟད་ཡ་དེ་བོད་མི་མང་རང་གིས་བྱས་བཞག་རྒྱུ་རེད་ད། དཔོན་པོ་ཚོ་གིས་བྱས་བཞག་རྒྱུ། མི་མང་ལ་ཐུབ་ཚོད་བཤད། མི་མང་ལ་དབང་ཡོད་བཤད། མི་མང་སྐྱོ་བོ་ལ་ཁྲལ་བསྡུས། ཁྲལ་སྤྲད་མ་ཐུབ་ན་ཁྲལ་བསྡུས། རོ། རྒྱ་མི་གིས་ལབ་ཡ་དེ་ཏག་ཏག་བྱེད་དགོས་རོ་ང་ཚོ། ང་རང་ཚོ་བསོད་བདེ་བསོད་ནམས་བླ་ཆེན་ཁག་དེ་ཚོ་ཕར་བསད། ཁ་ནང་ལ་དར་ཁ་རྒྱག་ནས་བསད་དགོས་ན། ཁ་བཏགས་བླུགས་ནས་བསད་དགོས་ན་འདྲ། དེ་འདྲ་རྐྱང་རྐྱང་བྱས་ནས་རོ། ད་འདི་གི་ན་ཚ་འདི། སོ་འདི་གི་ན་ཚ་འདི་ས་རྒྱ་གར་ལ་འཁྱེར་སླེབས་ནས་རོ། བླ་མ་མང་པོ་བཙོན་ཁང་ནང་བླུགས་ཡིན་པ་རོ། དཔོན་པོ་མང་པོ་ལྐོག་བསད་བྱས་ཡོད། ལོ་རྒྱུས་སྒང་ལ་ལྟ་དགོས་རེད་ད། ལོ་རྒྱུས་ཧ་གོ་དགོས་རེད་རོ། ལོ་རྒྱུས་ཧ་མ་གོ་ན་ཨ་ནི་དཀའ་ངལ་རེད། ང་ཚོ་ག་དུས་ཡིན་ན་ཁྲ་ལམ་མེ་ཅིག་དང་འཇའ་ཤར་བསྡད་རྒྱུ་འདྲ་བོ། ང་ཚོ་བཙན་བྱོལ་གྱི་ལོ་རྒྱུས་དེ་ཆགས་ཡོད་མ་རེད་ད། རོ། རྒྱལ་བ་རིན་པོ་ཆེ་ཡིན་ནའི་དཀའ་ལས་མང་པོ་བཟོས་ཡོད་རེད་རོ། དེ་ནང་བཞིན་རྒྱལ་བ་རིན་པོ་ཆེ་གི་ཉེ་འགྲམ་ལ་ཡོད་དེ་ངེས་དོན་ཚོ་གི་ག་ཚོད་བྱས་ཡོད། བླ་མ་བཙོན་ཁང་ནང་ལ་བླུགས། མི་ཁ་ཤས་བཙན་བྱོལ་ཡིན་གྱི་ཡིན་གྱི་ལ་ཨ་ནི་རྒྱ་གར་སྐྱབས་བཅོལ་ཡི་ལུང་པ་ནང་ལ་ཡོང་མ་བཅུག་ཕ་ཡུལ་ལ་ཡར་ཕུད། མི་ནང་ལ་བསྡད་ནས་ཇ་བཏུང་བསྡད་ཀྱི་བསྡད་ཀྱི་ལ་མེ་མདའ་བརྒྱབ་ནས་བསད། གཞིས་ཆགས་ནང་ལ། དེ་ཚོ་ལོ་རྒྱུས་དེ་ཚོ་བསྟན་འཛིན་ཡེ་ཤེས་ཀྱིས་བཤད་བཞག་རྒྱུ་གང་མ་རེད། མི་གསོན་པོ་བསྡད་ཡོད་རོ་མང་པོ། ན་ཚ་དེ་ཚོ་སངས་དགོས་རེད་མ་རོ། ཁ་ནས་ཅིག་བཤད་ཡོང་དུས་ཙམ་པ་ལ་ཨ་མདོ། ཨ་ནི་དབུས་གཙང་མདོ་སྟོད་ལ་ནི་ཆོལ་ཁ་ཅིག་ག་ལ་མ་བཞག་ཡ། ཆོལ་ཁ་དེ་ལ་ན་ཚ་དེ་སླེབས་ཡ་དེ་ག་ནས་སླེབས་དོ། ག་རེ་བྱས་ནས་སླེབས་དོ། འདི་ང་ཚོ་སངས་མ་ཐུབ་པ་ར་ཅིག་ཡིན་ན། དཀའ་ངལ་འདི་རོ། དཀའ་ངལ་གཙོ་བོ་འདི། མ་རེད། ང་ཚོ་འཇའ་ཤར་དེ་ངའི་འདྲ་བོ་ཁྲ་ལམ་མེ་བྱས་ནས་ཆོས་ནས་ནོར་འཁྲུལ་ཆོས་ནས་མེད་རྒྱུ་རྩ་བ་ཉིད་ནས་མ་རེད་ད། རེད་བ། ནོར་འཁྲུལ་ཡོད་རེད། ནོར་འཁྲུལ་དེ་སྦས་བཞག་ན་རུལ་འགྲོ་གི་རེད། རུལ་ན་རུལ་དྲི་ཁ་གི་རེད། ནོར་འཁྲུལ་དེ་ཡར་བཏོན་ནས་ཁེ་ན་ཌ་འདྲ་བོ་ཅིག་ཡིན་ན། རྒྱལ་ཁབ་ཀྱི་རེད་བ། ཁེ་ན་ཌ་རྒྱལ་ཁབ་ཀྱི་Prime Minister ལབ་ཡོད་རེད་བ། སྲིད་འཛིན། སྲིད་འཛིན་ཁོ་རང་མར་སླེབས་ནས་ལོ་100། ལོ་200་འགྲོ་ཚར་རྒྱུ་གི། 150། 200་འགྲོ་ཚར་རྒྱུ་གི། ཨ་ནི་རྙོག་དྲ་དེ་འདྲ་residency ད་ལྟ་school ལབ་ཡོད་དོ། resident school གནའ་སྔ་མོ་ཡེ་ཤུ་ཚོ་གི་ཨ་ནི་དེ་ངེད་ཀྱི་མི་མང་ལ་རོ། མནར་གཅོད་བཏང་རྒྱུ་དང་སྤུ་གུ་ཚོ་ལ་ཨ་ནི་ཐུབ་ཚོད་བཏང་རྒྱུ་དེ་ཚོ། སྤུ་གུ་ཚོ་ལ་སྡུག་བསྔལ་སྤྲད་རྒྱུ་དེ་ཚོ་ལ་ལོ་200་རྗེས་ལ་དགོངས་དག་ལབ་དགོས་རེད་བ། དགོངས་དག་ཞུ་དགོས་རེད། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་རེད་བ། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་སྲིད་སྐྱོང་གི་མ་ དགོངས་དག་ཞུ་རྒྱུ་ཡོད་རེད་བས། ཨམ་ཅོག་མཐོ་དྲགས། ཨམ་ཅོག་མཐོ་དྲགས། ཨི་གོ་ཆེ་དྲགས་རེད་བ། ནོར་འཁྲུལ་སེམས་པ་གཏིང་ནས་ཁས་ལེན་ན་ཡང་ཁ་ནས་དགོངས་དག་དེ་འདོན་རོགས་མ་བྱེད། དཀའ་ངལ་དངོས་གནས་སང་ངེ་བྲོ་ན་རོ་ཡ། ཕ་གཅིག་གི་ལ་རོ། ཕ་གཅིག་ལ་བུ་གཉིས་ཡོད་པ་ནང་བཞིན་རོ། དཀའ་ངལ་དངོས་གནས་སང་ངེ་བྲོ་ན་ནུས་པ་ཚང་མ་ཡོད་རོ། ནུས་པ་ཚང་མ་ཡོད་རེད། སྡིངས་ཆ་ཡོད་རེད། ནུས་པ་ཡོད་རེད། ཚང་མ་ཡོད་རེད། དཀའ་ངལ་ག་ཅིན་སེལ་དགོས་མ་རེད། མི་མང་ག་ཅིན་བརྡབ་གསིག་བཏང་དགོས་རེད་རོ། མི་མང་ག་ཅིན་བརྡབ་གསིག་བཏང་དགོས་རེད། དཀའ་ངལ་འདི་ཚོ་ཧ་གོ་དགོས་རོ་ང་ཚོ་རོ། ང་ཚོ་ལ་བོད་པ་ཚང་མ་ཇོ་བོ་རིན་པོ་ངས་གཅིག་ལབ་དྲང་པོ་ལབ། ཁྱོད་རང་ཚོ་འདི་ལ་ཨ་གྷི་རི་ཡོད་དམ་མེད། རྒྱབ་སྐྱོར་ཡོད་དམ་མེད། ཁྱོད་རང་ཚོ་ལ་གཅིག་ལབ་རོ། ད་ད་ལྟ་བར་དུ་ང་ཚོ་2016་ནས་ཕྱིན་ནས་རྙོག་དྲ་ཅིག་ལངས་རོ། བློ་བཟང་སེང་གེ་ལབ་དགོས་རེད། ཁ་ཤས་ཀྱིས་སྤེན་པ་ཚེ་རིང་ལབ་དགོས་རེད། ད་རྙོག་དྲ་ཞེ་པོ་ལངས་རེད་ད། རོ། རྙོག་དྲ་ཞེ་པོ་ལངས་རེད། ཡིན་ནའི་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་མི་རོ་ད་ཁོ་གཉིས་ལས་ལྷག་ག་ཡོད་མ་རེད་ད། རོ། སྲིད་སྐྱོང་བློ་བཟང་སེང་གེ། སྲིད་ཟུར་བློ་བཟང་སེང་གེ། ཨ་ནི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་། རོ། ཁོ་གཉིས་ལས་ལྷག་ག་ཡོད་མ་རེད། ག་ཅི་ལབ་ན་མི་མང་གིས་བདམས་རོ། རོ་ཡ། བློ་བཟང་སེང་གེ་ཚ་བ་དང་སྤེན་པ་ཚེ་རིང་བདམས་རེད། འདི་ཡིན་དུས་ཙམ་པ་ཨང་ཀི་དང་པོ་གཉིས་པ་ཆགས་བསྡད་རེད། ད་ཁོ་གཉིས་ཞེ་པོ་རེད་ལབ་དགོས་རོ། ད་ཁོ་གཉིས་ཀྱིས་བྱས་ནས་དཀའ་ངལ་ཞེ་པོ་བཟོས་སོང་ལབ་དགོས་རོ། མི་མང་ལ། རོ། ཁོ་གཉིས་ཀྱིས་ཅིག་ཕར་ཚུར་ད་རྙོག་དྲ་ཆགས་ནས་ ཨ་ནི་མི་མང་བརྡབ་གསིག་ཞེ་པོ་བཏང་སོང་ལབ་ནས་ལབ་ཀྱི་ཡོད་རེད། ལབ་མཁན་འདི་ཡི་གེ་འདི་ལ་ངོས་ལེན་བྱེད་ཀྱི་ཡོད་ན་རོ། ད་ལྟ་དུས་ཚོད་འདི་ལ་སྤེན་པ་ཚེ་རིང་ལ་གོ་སྐབས་འདི་ཡོད་རེད་ཡོད་མ་རེད། རོ། བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གཉིས་ཀྱིས་2016་གི་འོས་ཤོག་ལ་ཞེ་པོ་བཤད་རེས་ཤོར་ནས། ཕར་ཚུར་ཞེ་པོ་བཤད་རེས་བཙོང་མི་མང་ནང་ལོགས་ལ་བརྡབ་གསིག་བཏང་། ད་བློ་བཟང་སེང་གེ་ཐོབ་པ་དང་། རྒྱལ་བ་རིན་པོ་ཆེ་མདུན་ལ་ད་རིང་ནས་ནམ་མཁའ་ཡ་ད་ས་གཞི་འདུ་ད་ཡིན་ད་ལབ་ནས་ཁ་བཏགས་གྱོན་ལག་པ་ཤེག་བཏང་། སྙིང་རྗེ་གྲོགས་པོ་བྱེད། རོ། སྤེན་པ་ཚེ་རིང་རྒྱལ་ཁ་ཤོར་རེད། བློ་བཟང་སེང་གེ་རྒྱལ་ཁ་ཐོབ་རེད། སྲིད་སྐྱོང་ལ་བློ་བཟང་སེང་གེ་བསྡད། སྤེན་པ་ཚེ་རིང་ཡིན་ནའི་བློ་བཟང་སེང་གེ་གིས་ཤེག་བཏང་ནས། སྤེན་པ་ཚེ་རིང་ད་ང་གཉིས་འོས་བསྡུ་སྐབས་ལ་ཚ་ཡ་ཚ་རེད། ཡིན་ནའི་ད་ང་གཉིས་གྲོགས་པོ་བྱེད་དགོས། ཤོག་ལས་ཀ་བྱེད་ག་ཤོག་ཁྱོད་རང་དེ་འདྲའི་མི་གལ་ཆེན་པོ་ཅིག་རེད། ཁྱོད་ངའི་ཁ་གཏད་ཆགས་རེད། མི་གཉིས་པ་དེ་ཁྱོད་རང་ཆགས་བསྡད་ཡོད་རེད། དེ་ཡིན་དུས་བློ་བཟང་སེང་གེ་གིས་ཤོག་ཁྱོད་རང་ཕ་གིའི་ནང་ལ་ད་བཙན་བྱོལ་ནང་ལ་འོས་ཤོག་གི་སྒང་ནས་ལངས་མི་དགོས་པའི་ས་ཆ་ལབ་དགོས་རེད་བ། དེ་ལ་ཨ་ནི་ད་ཁྲི་འདི་ལ་ཡུ་རོབ་ལ་ཕར་མ་བཏང་བ་བྱས། ཨ་རི་ལ་དོན་གཅོད་བཞག་རེད་བ། རེད་བ། ལག་པ་ཤེག་བཏང་གྲོགས་པོ་བྱེད་རེད་བ། དེ་ནས་སྤེན་པ་ཚེ་རིང་སྤྱོད་པ་ལོག་རེད་བ། རེད་བ། ལས་ཀ་བྱེད་ས་གཅིག་ནང་ལ་བོ་སི་ཁ་ཉན་གྱི་མིན་ལབ་ནས་སྤྱོད་པ་ལོག་རེད་བ། ད་དོན་དག་རྡོག་རྡོག་བཤད་ན། དཀའ་ངལ་འདི་ནས་འགོ་ཚུགས་རེད་བ། ད་དཀའ་ངལ་འདི་འགོ་ཚུགས་རེད་བ། རེད་བ། ད་ད་ལྟ་དུས་ཚོད་འདི་ལ། སྲིད་སྐྱོང་བློ་བཟང་སེང་གེ་གི་ས་ཆ་ག་ལ་སྤེན་པ་ཚེ་རིང་ཡོད་རེད་ད། རེད་བ། སྲིད་སྐྱོང་བློ་བཟང་སེང་གེ་སྲིད་ཟུར་བློ་བཟང་སེང་གེ་གི་ས་ཆ་འདི་ག་ལ་སྤེན་པ་ཚེ་རིང་ཡོད་རེད། ད་སྤེན་པ་ཚེ་རིང་གི་རེད་བ། མི་ཡག་པོ་ཡིན་ན། རེད་བ། སྲིད་སྐྱོང་བློ་བཟང་སེང་གེ་ལ་ཤེག་བཏང་ནས། དངོས་གནས་ཁོ་རང་གི་ད་ལྟ་གཞུང་འདི་ཅིག་ཡག་པོ་ཅིག་འགྲོ་ཡ་ཅིག་དང་བོད་སྤྱི་པ་འདི་དང་མི་རིགས་དང་ཨ་ནི་དངོས་གནས་ཁོ་རང་མི་རིགས་འཁྲུག་བསྡད་རྒྱུ་འདི་ལ་བསམ་བློ་བཏང་མཁན་ཅིག་འགྲོ་ངེས་བསམ་བློ་དངོས་གནས་བཏང་མཁན་འགྲོ་བ་ར་བྱས་ན་མི་མང་གི་ལ་ཡོད་ད། ནང་ལོགས་ག་རེ་ཆགས་ཀྱི་ཡོད་མེད་ཆབ་སྲིད་ཀྱི་ཐད་ནས་ག་རེ་ཆགས་ཀྱི་ཡོད་མེད་ངས་འདི་ཤེས་ཀྱི་མེད་ད་འདི་སྐད་ཆ་གཅིག་རེད། ཡིན་ནའི་མི་མང་ལ་ག་རེ་དགོས་རེད། སྲིད་སྐྱོང་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གཉིས་ལག་པ་ཤེག་བཏང་ནས། རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ། རྒྱལ་བ་རིན་པོ་ཆེ་གི་ཨ་ནི་འཆར་གཞི་ནང་བཞིན། རོ་ཡ། རྒྱལ་བ་རིན་པོ་ཆེ་གི་དང་པོ་གཞུང་འདི་ཟིན་དུས་ནས་འཆར་གཞི་ཡོད་པ་ནང་བཞིན་རོ། འདི་འཆར་གཞི་འདི་ག་ལ་ཤར་བསྐྱོད་བྱེད་ཐུབ་ཡ་ལ་རོ། ང་ཚོ་བཙན་བྱོལ་ནང་ལ་མི་དང་པོ་བློ་བཟང་སེང་གེ་གཉིས་པ་སྤེན་པ་ཚེ་རིང་། རོ། ཁོ་གཉིས། ལས་ཀ་ག་ཚོད་བྱེད་ཐུབ་རེད། གྲུབ་འབྲས་ག་ཚོད་སྟོན་ཐུབ་རེད། འདི་གྲུབ་འབྲས་འདི་མི་མང་ཚང་མ་གིས་མཐོང་དགོས་ཡ་ཅིག་དང་གྲུབ་འབྲས་འདི་མི་མང་ཚང་མ་ལ་དགོས་ཡ་ཅིག་དང་གྲུབ་འབྲས་འདི་བོད་ཕྱི་ནང་གཉིས་ལ་ཡོད་མཁན་གྱི་བོད་མི་ཚང་མ་ལ་དགོས་ཡ་ཅིག་རེད་མ་རེད། རེད་མ་རེད། རེད་བ། བོད་གཞིས་བྱེས་གཉིས་ལེགས་རོ། ཆོལ་ཁ་གསུམ་འདི་གཅིག་སྒྲིལ་གྱི་ནུས་པ་སྟོན་ཡ་ལ་ནུས་པ་ཡག་ཤོས་འདི་རེད་མ་རེད། ག་རེ་བྱེད་ཀྱི་འདུག་ཉི་མ་གཅིག་བློ་སེང་གེ་ཚ་ནས་རོ། ཉི་མ་གཅིག་རྡ་རམ་ས་ལ་ལ་ཕུད་ཐུབ་ཡ་གི་ཐབས་ཤེས་བཏང་ནས། འདི་དང་རོགས་པ་འདི་ཡི་རྒྱབ་སྐྱོར་བྱེད་དེ་ངེད་ཀྱི་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་དེ་ངེད་དེ་ཚོ་གི་ཀིམ་ཇོང་ནང་བཞིན་གཟིམ་བསྡད་ཀྱི་ཡིན་པས་ལབ་ནས་ཚིག་བཏང་བསྡད་ཡ་དང་། བློ་བཟང་སེང་གེ་རྡ་རམ་ས་ལ་ནས་ཕུད་ཐུབ་ཡ་གི་ཐབས་ཤེས་བྱེད་བསྡད་ཡ་དང་། གང་མགྱོགས་མགྱོགས་རྡ་རམ་ས་ལ་ནས་མར་བཏོན་ཐུབ་ཡ་གི་ཐབས་ཤེས་བྱེད་བསྡད་ཡ་དང་། དེ་ཚོ་ཚང་མ་མི་མང་ལ་དགོས་ཡ་མེད་མགྱོགས་ཀྱི་ཅ་ལག་རོ། རོ། མི་མང་ལ་ག་རེ་དགོས་རེད་ད། མི་མང་ལ་མཐུན་སྒྲིལ་དགོས་རེད། བློ་བཟང་སེང་གེ་འཇོན་གྱི་ཡོད་པ་དེ་ང་ཚོ་ལོ་10་དཔང་པོ་ཡོད་རེད། བོད་མི་མང་བོད་ཕྱི་ནང་གཉིས་ཀྱི་འཛམ་བུ་གླིང་གི་རོ་འདི་ལ་དཔང་པོ་ཡོད་རེད། འཇོན་གྱི་ཡོད་པ། རོ། སྤེན་པ་ཚེ་རིང་གི་རྒྱབ་སྐྱོར་མེད་ནའི་བློ་བཟང་སེང་གེ་ད་རིང་ཁ་སང་ག་ཚོད་འཇོན་གྱི་ཡོད་མེད་ག་རེ་བྱེད་ཀྱི་ཡོད་མེད། བོད་ཀྱི་ཨ་ནི། སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་དེ་ངས་སྐུ་ངོ་སྤེན་པ་ཚེ་རིང་གི་བྱས་རྗེས་དང་བློ་བཟང་སེང་གེ་གི་ད་ལྟ་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་མེད་པ་ར་ཅིག་ཡིན་ནའི་བྱས་རྗེས་གཉིས་ལ་བསྡུར་ས་ཡོད་མ་རེད། ས་དང་གནམ་ཁྱད་པར་ཤོར་བསྡད་ཡོད་རེད། བོད་དོན་གྱི་དྲིལ་བསྒྲགས་བྱེད་ཡ་གི་ཆེད་དུ་རེད་བ། འཛམ་བུ་གླིང་གི་མཐོ་རིམ་སློབ་གྲྭ་ཧར་ཝརཌ་ལ་སྐད་གྲགས་ཆེ་ཡ་ག་རེ་ཡོད། འདིའི་ནང་ལོགས་ལ་ཨ་ནི། བཀའ་མོལ་གནང་དང་གནང་བཞིན་པ་རེད། སློབ་སྦྱོང་སྤྲད་དང་སྤྲད་བཞིན་པ་རེད། བོད་དོན་དྲིལ་བསྒྲགས་བྱེད་དང་བྱེད་བཞིན་པ་རེད། རོ། རྒྱ་གར་གྱི་ཨ་ནི་ཆབ་སྲིད་པ་ཚོ་གི་བོད་གཞུང་གི་བདག་པོ་མ་རྒྱག་ཡ་གི་མི་དེ། རོ། དབུས་བོད་མི་སྒྲིག་འཛུགས་ཀྱི་བདག་པོ་མ་རྒྱག་ཡ་གི་མི་དེ། རོ། དགའ་ལྡན་ཕོ་བྲང་ཡིན་ན་ཡང་ཡ་བདག་པོ་མ་རྒྱག་ཡ་གི་མི་དེ། དངོས་གནས་ལབ་ཀྱི་ཡོད་ད། དགའ་ལྡན་ཕོ་བྲང་ལབ་དུས་ཙམ་པ་ལ་ངས་རྒྱལ་བ་རིན་པོ་ཆེ་ལ་ཞུ་གི་མེད་ད། རོ། དགའ་ལྡན་ཕོ་བྲང་གི་ལས་ཀ་བྱེད་མཁན། དེ་བ་ལ། ལས་ཀ་བྱེད་དེ་ངས་དེ་ཚོ། བསམ་བློ་ཡག་པོ་བཏང་། དགའ་ལྡན་ཕོ་བྲང་གི་བདག་པོ་མ་རྒྱག་རོ། དགའ་ལྡན་ཕོ་བྲང་གི་ལས་བྱེད་ཚོ་གི་བདག་པོ་མ་རྒྱག་བ། བོད། དབུས་བོད་མི་སྒྲིག་འཛུགས་ཡིན་ལབ་ནས་བཀའ་ཤག་ཡིན་ལབ་ནས་འདི་གི་བདག་པོ་མེད་ཀྱོག་རྡ་རམ་ས་ལ་ལ་བོད་དབུས་བོད་མི་སྒྲིག་འཛུགས་ལབ་ནས་སྒྲིག་འཛུགས་ཅིག་ཡོད་རོ། གང་ཟག་དེ་ཚོ་ཚང་མས་ཀྱི་བློས་བཏང་བཞག་ཀྱོག་རོ། མི་དེ། རྒྱ་གར་གཞུང་། ཇན་ཏ་པར་ཊི་གི་ཆབ་སྲིད་པའི་སློབ་སྟོན་པ། ཆབ་སྲིད་ཀྱི་ཐོག་ནས་སློབ་སྟོན་བྱེད་ག་ཡོང་རོགས་བྱེད། རོ། ཇ་པན་ལ། ཆབ་སྲིད་ཀྱི་ཐོག་ནས་བཀའ་མོལ་གནང་ག་ཡོང་རོགས་བྱེད། སྦེང་ལོར་ལ། སློབ་ཕྲུག་རོ། སློབ་ཕྲུག་འདི་ཡས་ད་ག་སློབ་ཕྲུག་དེ་འདྲ་མིན་པ་ཁྲིམས་ཀྱི་སློབ་ཕྲུག་ལབ་དགོས་རོ། དེ་ཚོ་ལ་སློབ་སྟོན་བྱེད་ག་ཡོང་ཡ་དང་བཀའ་མོལ་གནང་ག་ཡོང་ཡ་དང་། མི་གེ་བ་ཧ་མ་སི། ཨ་ནི་ཨ་རི་གི་མཐོ་རིམ་སློབ་གྲྭ། ཧར་ཝར་ཌི། ཚང་མ་ལ་ཕེབས་རོགས་བྱེད། བཀའ་མོལ་གནང་ག་ཕེབས་རོགས་བྱེད་ལབ་ནས་བདག་པོ་རྒྱག་བསྡད་ཡས་ཀྱི་མི་དེ་ང་ཚོ་བོད་ཀྱི་དབུས་བོད་མི་སྒྲིག་འཛུགས་ཀྱི་བདག་པོ་རྒྱག་གི་ཡོད་མ་རེད། དགའ་ལྡན་ཕོ་བྲང་བདག་པོ་རྒྱག་གི་ཡོད་མ་རེད། རྡ་རམ་ས་ལ་ཡི་བདག་པོ་རྒྱག་གི་ཡོད་མ་རེད། དོན་དག་རྡོག་རྡོག་འོང་འདིར་ད་དཀའ་ངལ་ག་ཚོད་འདུག་ང་ཚོ་ད་མི་འདི་ཚོ་ང་ཚོའི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད་ལབ་ན། སྤེན་པ་ཚེ་རིང་གིས་ད་ང་ཚོའི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད་ལབ་ན་ཁྱོད་ཚོ་ཡིད་ཆེས་ཐུབ་ས་རེད། བློ་བཟང་སེང་གེ་འཇོན་ཐང་ཅིག་མེད་པ་ཅིག་ཡིན་ན། འགྲིག་གི་རེད་ད། སྐད་མ་བཏང་ན་མ་བཏང་། འཇོན་ཐང་ཡོད་མ་ཡོད་ང་ཚོ་ལོ་10་དཔང་པོ་ཡོད་བ། ཁྱོད་མི་200་ལྷག་ཙམ་ཅིག་གིས་གཟིགས་གནང་ཞུ་ཤག་མི་260་70་ཅིག་ཁྱེད་རང་ཚོ་མི་རེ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 ་གིས་དང་པོ་སྐྱེ་སྐྱོ་ཡིན་ན་གང་ཞིག་བློ་བཟང་སེང་གེ་གི་བྱས་རྗེས་ཧ་གོ་གི་མ་རེད། རོ། གཞན་པ་ལོ་10་ང་ཚོ་ཚང་མ་དཔང་པོ་ཡོད། མི་དེ་གི་བྱས་རྗེས་ག་ཚོད་བཞག་ཡོད་མེད། བོད་ལབ་ཡ་དེ་སྡིངས་ཆ་ག་བ་ག་ལ། ང་ཚོ་བོད་ལབ་ཡ་དེ་བློ་བཟང་སེང་གེ་མ་སླེབས་སྔོན་ལ་སྡིངས་ཆ་ག་འདྲའི་ཅིག་ག་ལ་བསྡད་ཡོད་མེད། རོ། འདི་སྔོན་གྱི་སྲིད་སྐྱོང་གི་རྐུབ་བཀྱག་ག་ལ་བསྡད་དེ་ངས་ལབ་རོ། དེ་ཚོ་གི་སྡིངས་ཆ་ག་བ་ཅིག་ག་ལ་བཞག་ཡོད་མེད། ཀིན་ཌར་གར་ཌེན་ནས་ཤར་རྒྱག་ཡུ་ནི་ཝར་སི་ཊི་ལེ་ཝལ་ལ་སྐྱེལ་སྐྱོར་འདྲ་བོ་ཅིག་བྱས་ཡོད་རེད་ད། རོ། མཐོ་རིམ་སློབ་གྲྭ་ལ། ང་ཚོ་མི་སྒེར་བུ་གསོ་ཁང་ནས། དབུས་བོད་མི་སྒྲིག་འཛུགས་དེ་བུ་གསོ་ཁང་ལ་བསྡད་བསྡད་སྐྱོར་འདྲ་བོ་ཅིག་ཆགས་བསྡད་ཡོད་རེད། རོ། ཡ་མཐོ་རིམ་སློབ་གྲྭ་གི་སྡིངས་ཆ་ག་ལ་སྐྱེལ་ཡོང་ངེས་འདྲ་བོ་ཅིག་བློ་བཟང་སེང་གེས་བཟོས་པ་དེ་ཧ་གོ་རོ། རོ། འདི་ཡིད་ཆེས་བྱེད་མ་ཐུབ་ན་དེ་ནས་ཁྱོད་རང་གི་སེམས་པ་ནང་ལོགས་ལ་དངོས་གནས་ཁོ་རང་དཀའ་ངལ་ཆེན་པོ་ཅིག་ཡོད་པ་དང་། ཁྱོད་རང་གི་སེམས་པ་ནང་ལོགས་ལ་ཁྱོད་རང་དངོས་གནས་སའི་ཁ་ཊི་སི་ཊི་ལྟ་བུ་དང་ཀླད་པའི་གི་ཌོག་ཊར་དང་དེ་འདྲས་ཅིག་ག་ལ་བརྟག་དཔྱད་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། རོ་ཡ། དཀོན་མཆོག་ལགས། དྲང་པོ་ལབ། ད་དེ་འཆམ་མཐུན་ཡོང་ཡ་ལ། ལས་ཀ་གཅིག་གཅིག་པོ་རེད་ད། སྤེན་པ་ཚེ་རིང་དྲང་པོ་ལབ། བློ་བཟང་སེང་གེ་བྱེད་མ་བྱེད་ཧ་གོ་མེད། ཡིན་ནའི་སྤེན་པ་ཚེ་རིང་ངོ་ཕྱོགས་ནས། རོ། ཕེབས་ཤོག་ད་རིང་ང་ཚོ་དེ། རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས། བཀའ་ཤག་གི་ངོས་ནས་བརྟན་བཞུགས་བཀྱག་ཡིན། བོད་མི་སྒྲིག་འཛུགས་ཀྱི་ངོས་ནས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་བཀྱག་ཡིན། འདི་དང་མཉམ་དུ་བློ་བཟང་སེང་གེ་ལ་གཟེངས་རྟགས་སྤྲད་ཀྱི་ཡིན། བྱས་རྗེས་ཡག་པོ་བཞག་ཤག་ཞིམ་པོ་ཞེ་པོ་ཞེ་པོ་གང་ཡིན་ན་འདྲ་མེད་ན་འདྲ་ར། ང་ཚོ་འདིར་སྤུ་གུ་10་15་ཅིག་གིས། ཕྱི་རྒྱལ་མི་གཅིག་སླེབས། སྤུ་གུ་10་15་ཅིག་ལ་སྦྱིན་བདག་བྱེད་ན། ཊི་སི་ཝི་སྡེ་བ་ཅིག་ལ་སྦྱིན་བདག་བྱེད་ན། བོད་མི་སྒྲིག་འཛུགས་བཀའ་ཤག་ཡིན་ན་འདྲ། ཚང་མས་ཁ་བཏགས་གཡོགས་ནས་དཔེ་ཁོ་རང་གཟེངས་རྟགས་འདྲ་བོ་སྤྲད། མཛད་སྒོ་འདྲ་བོ་ཚོགས་བྱེད་ཀྱི་རོ། རོ། ད་ཞེ་པོ་ཞེ་པོ་ལས་ཀ་གང་དགོས་བྱེད་མེད་ན་ཡང་རོ། གངས་ཅན་སྐྱིད་གཤོངས་དེ་ལ་རོ། ཁང་པ་ཨ་བུ་རྒྱག་ནས་རོ། བོད་སོག་འདྲ་བོ་བཟོས་པ་འདི་ཁོ་རང་ལ་རོ། བོད་ལ་སླེབས་བསྡད་སྐྱོ་འདྲ་བོ་ཅིག་གངས་ཅན་སྐྱིད་གཤོངས་འདི། ཨོ་ཕིས་འདི། དེ་འདྲ་བཟོས་པ་ཙམ་གྱིས་འདི་ལ་ཐུགས་རྗེ་ཆེ་ལབ་ནས་ཁ་བཏགས་ཅིག་བཏང་བཞག་ན་ཡང་འགྲིག་འདུག་རོ་ཡ། ཁྱོད་རང་ཚོ་བྱས་རྗེས་ལ་ལྟ་མཁན་མ་འཕྲོ་ན་ཡང་རོ། དེ་འདྲ་ཅིག་ཕེབས་ཤོག་ང་ཚོ་ད་རིང་འདི་དངོས་གནས་ཁོ་རང་། ཨ་ནི། ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་བཙུགས་ཀྱི་ཡིན། བཀའ་ཤག་རང་གིས་གྲ་སྒྲིག་བྱེད་ཀྱི་ཡིན། བོད་མི་སྒྲིག་འཛུགས་ཀྱིས་གྲ་སྒྲིག་བྱེད་ཀྱི་ཡིན། རོ། སྔོན་མ་གི་བྱས་རྗེས་ཡོད་མཁན་གྱི་མི་དེ་ཚོ་ཚང་མ་ལ་དངོས་གནས་ཁོ་རང་ཐུགས་རྗེ་ལེགས་འབུལ་སྤྲད་ཀྱི་ཡིན། རོ། ད་ང་འཇོན་གྱི་ཡོད། སྤེན་པ་ཚེ་རིང་ཡིན་ན་ང་འཇོན་གྱི་ཡོད། ཡིན་ནའི་ང་ལ་ད་འདོད་རོགས་པ་གང་མང་མང་དགོས་འདུག་རོ། ང་ཚོ་མཉམ་རུབ་བྱས་ནས་བེད་ཁོ་རང་ཏེ་ས་ཆ་མ་འདྲ་བ་ཅིག་ལ་ང་ཚོ་བོད་པའི་གནད་དོན་འདི་འཛམ་བུ་གླིང་གི་འདི་ག་ལ་ གནད་འགག་མ་འདྲ་བ་ཅིག་ག་ལ་ཡར་འཁྱེར་དགོས་འདུག་ལབ་ནས་རོ། དེ་འདྲའི་གི་བསམ་བློ་ཁ་ཆེན་སླེབས་ཀྱི་ཡོད་མ་རེད། དྲང་པོ་ལབ་དགོས། ད་ཁྱེད་རང་ཚོ་སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་ན་རོ། སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡིན། ད་ངས་སྤེན་པ་ཚེ་རིང་ལ་རོ་ཞེ་ས་མ་རྒྱུ་ཅིག་གུས་ཞབས་མེད་རྒྱུ་རོ་ཅིག་འདུག་རོ། གུས་ཞབས་སྤྲད་གི་འདི་སླེབས་ཀྱི་མི་འདུག་སེམས་པ་གཏིང་ནས། ཡིན་ནའི་ད་ཁྱེད་རང་ཚོ་གི་ཆེད་དུ་ངས་སྐུ་ངོ་སྤེན་པ་ཚེ་རིང་རོ། སེམས་པ་ནང་ལ་དེ་འདྲའི་ག་ཞིག་བསམ་གྱི་ཡོད་མ་རེད། ཆབ་སྲིད་ཕར་བཞག་ནས་རོ། སྲིད་ཟུར་མཆོག་རྡ་རམ་ས་ལ་ལ་ཕེབས་རོགས་བྱེད། ད་ང་གཉིས་རྙོག་དྲ་དེ་མེད་པ་བཟོ་དགོས་འདུག་རོ། ང་ཚོ་གི་ཅིག་རྙོག་དྲ་གང་དགོས་ཅིག་ཡོད་མ་རེད། ང་གཉིས་བར་ལ། ཡིན་ནའི་མི་མང་མང་པོ་ཅིག་འཁྲུག་བསྡད་ཡོད་རེད། རོ། སྔོན་མ་གི་རྙོག་དྲ་སྒང་ནས་བྱུང་རྒྱུ་གི་རོ། འདི་ཡིན་དུས་ཙམ་པ་ད་རིང་ང་གཉིས་དེ་གཙང་མ་བཟོས་ནས་མི་འདོད། ཡང་ནམ་མཁའ་ཡ་ད་ས་གཞི་འདུག་ད་ཡང་རྒྱུ་ཅིག་ལབ་དགོས་འདུག་སྐེ་ལ་ཁ་བཏགས་གྱོན་དགོས་འདུག་རོ། མི་མང་ག་ཚོད་འཆམ་མཐུན་ཡོང་གི་རེད། བོད་ལ་སྐྱིད་པའི་ཉི་མ་ཤར་རོ། ནང་བཀྲ་མ་ཤིས་ན་ཕྱི་དོན་འགྲུབ་མ་རེད་ལབ་ཡ་ཅིག་ཡོད་རོ། ད་ལྟ་ནང་བཀྲ་མ་ཤིས་བསྡད་ཡོད་རེད་ད། འདི་བྱས་ནས་སྤེན་པ་ཚེ་རིང་ལམ་འགྲོ་རྒྱུག་གི་ཡོད་མ་རེད་ད། དོན་དག་རྡོག་རྡོག་བཤད་ན་རེད་ད། ང་ཚོ་འདྲ་བོ་ཁ་གཏད་བྱེད་བསྡད་དེ་ག་བྱས་ནས་ཁ་གཏད་བྱེད་དགོས་རེད། ཁོས་ལས་ཀ་ག་རེ་བྱས་ན་དོན་དག་མ་འགྲུབ་པའི་དེ་རྒྱུ་མཚན་ག་རེ། རོ། སོ་སོ་སོ་སོ། ང་ཚོ་སུ་གཅིག་གིས་སྤེན་པ་ཚེ་རིང་ལ་སྐྱིད་པོ་མེད་པ་དང་སྤེན་པ་ཚེ་རིང་ལ་ལམ་འགྲོ་མ་རྒྱུག་ཡ་དང་ང་ཚོ་སུ་གཅིག་གིས་བཟོ་གི་ཡོད་མ་རེད་ད། རོ། འདི་ཁོ་རང་རང་གིས་བཟོ་གི་ཡོད་རེད། ང་ཚོ་ཆོས་ནང་ལ་བཤད་པ་ར་བྱས་ན་སོ་སོ་གི་སྡུག་བསྔལ་དེ་སོ་སོ་རང་གིས་བསྐྲུན་གྱི་ཡོད་རེད། རོ། སོ་སོ་གི་ལས་མ་དག་པའི་དབང་གིས་སྡུག་བསྔལ་དེ་སླེབས་ཡོང་གི་ཡོད་རེད། འདི་སླེབས་ཡོང་དུས་ཙམ་པ་ལ་རོ། འདི་སླེབས་ཡོང་དུས་ཙམ་པ་སྤེན་པ་ཚེ་རིང་ཁོ་རང་རང་གི་སྡུག་བསྔལ་དེ་ཁོ་རང་བཟོས་བཞག་གི་ཡོད་རེད། ཁོ་རང་རང་ལ་ཁ་གཏད་བཅག་བསྡད་མཁན་གྱི་མི་དེ་ཚོ་ཁ་གཏད་བཅག་ཡས་དེ་ཁོ་རང་རང་གིས་བཟོ་གི་ཡོད་རེད་མ་གཏོགས་གཞན་པ་སུ་གཅིག་གིས་བཟོ་གི་ཡོད་མ་རེད་ད། རོ། རྙོག་དྲ་གཅིག་མ་འཇམ་སྔོན་ནས་རྙོག་དྲ་གཅིག་ལངས་ཡོང་གི་འདུག་རྙོག་དྲ་གཅིག་མ་འཇམ་སྔོན་ནས་རྙོག་དྲ་གཅིག་ལངས་ཡོང་གི་འདུག་ཨ་ཙི་དེ་འདྲས་མི་འདོད། ཨ་ནི་འདི་ག་ལ་ཅིག་ག་ལབ་དགོས་རེད། གནས་ཚུལ་ཚང་མ་སྤྱིར་བཏང་འདྲ་བོ་བྱས་སྤྱིར་བཏང་བཞག་གི་འདུག་ཡོད་མ་རེད། བོད་པ་དེ་ཚོ་ཞེ་པོ་ཧ་གོ་གི་ཡོད་མདོག་མདོག་བྱས་ནས་མི་འདོད། བོད་པའི་གཤིས་ཀ་འདི་59ནས་རོ་99བར་དུ་གཤིས་ཀ་གཅིག་ཁ་ཁ་རེད། རོ། ཧ་གོ་གི་ཡོད་རེད་ད། ལོ་30་40ནང་ལོགས་ལ་རོ་མི་འགྱུར་བ་འགྲོ་གི་ཡོད་རེད། འདི་ཡིན་དུས་ཙམ་པ་ལ་རོ། ང་ལ་དཀའ་ངལ་ཆེ་ཤོས་ག་རེ་རེད་འདུག་རོ། ང་ལ་དཀའ་ངལ་ཆེ་ཤོས་ག་རེ་རེད་འདུག་ལབ་ན། མི་འཇོན་པོ་ཅིག་བོད་སྤྱི་པའི་གི་ཆེད་དུ་ད་ལས་ཀ་བྱེད་དང་བྱེད་བཞིན་པ་རེད་རོ། ད་ད་ལྟའི་འདི་ལ་ང་ཚོ་སྒྲིག་འཛུགས་རང་གིས་འདི་ལ་རྒྱབ་སྐྱོར་བྱེད་པ་ར་ཅིག་ཡིན་ན་ང་ཚོ་བོད་སྤྱི་པ་ལ་ག་ཚོད་ཕན་གྱི་རེད་ལབ་ཡ་ཅིག་རོ། ངས་བོད་སྤྱི་པ་སྐད་བཤད་ཀྱི་ཡོད་རེད་ད། རྩ་དོན་དང་མི་རིགས་ཁོ་རང་སྐད་བཤད་ཀྱི་ཡོད་རོ། ག་ཚོད་ཕན་གྱི་ཡོད་རེད། གཞན་པ་དྲང་པོ་ལབ་པ་ཆོ་མེད་རྒྱུ་རེད་དོ་ཡ། བསམ་བློ་ཡག་པོ་བཏང་ན་དཀོན་མཆོག་ལ་ཡིན་ད། དངོས་གནས་ང་དེ་ཧང་སང་གི་འདུག་དྲང་པོ་ལབ་པ། ད་དེ་འདྲ་ག་ཅིག་བྱེད་དགོས་མ་རེད། སོ་སོའི་ཨི་གོ་དེ་ཕར་བཞག་ནས་ད་རིང་ང་གལ་ཆེན་པོ་རེད་མི་འདུག་ངའི་རྒྱལ་ཁབ་དང་མི་རིགས་དེ་གལ་ཆེན་པོ་རེད་ཤག་ལབ་ཡ། ང་ཚོའི་གི་སྤེན་པ་ཚེ་རིང་ལབ་དགོས་རོ། སྐུ་ངོ་སྤེན་པ་ཚེ་རིང་གི་ཀླད་པ་ནང་ལ་སླེབས་ཀྱི་ཡོད་ན། རོ། འོང་འདི་བསམ་གྱི་འདུག་སེམས་པ་ནང་ལ། དེ་འདྲ་ཡིན། ཚང་མ་ལོ་ཚེ་རིང་ལོ། Bye bye.